ཚང་མ་ལོ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་ལ་ག་རེ་འདི་ཤར་གི་མི་འདུག་ཨོ་ཁེ། ད་ད་རིང་རྣམ་པ་ཚོ་ད་གནས་ཚུལ་ཡག་སྐད་ཞུ་ཡ་མི་འདུག་རོ། ཨ་ནི་ད་ང་ཚོ་ཚང་མ་མཁྱེན་གསལ་རེད། ང་ཚོའི་སྤྱི་ཚོགས་ནང་གི་ད་སྨྲ་བརྗོད་རང་དབང་ལབ་ཡ་འདི་ག་ལབ་ད། ང་ཚོ་ལ་དམངས་གཙོ་གི་གོ་རྟོགས་མེད་དུས་སྒང་ལ། ཨ་ནི་སྨྲ་བརྗོད་ཀྱི་རང་དབང་གི་ཐོག་ལ་ཧ་མ་གོ། ཨ་ནི་ང་རང་ཚོ་གི་གཞུང་འདི་མ་འོངས་པ་ལ་ག་བ་ལ་སླེབས་ས་རེད་ད། འོ་འདི་གི་ད་སྡོམ་འདྲ་བོ་ཅིག་དེ་རིང་ང་ཚོ་རོབ་ཞིག་ཨ་ནི་ང་དུས་ཚོད་ད་ད་ལྟ་ཆུ་ཚོད་ཕྱེད་ཀ་དུས་ཚོད་ཡོད་རོ། རྣམ་པ་ཚོ་མཉམ་པོ་ལ་བགྲོ་གླེང་ཅིག་བྱེད་དགོས་བསམ་སོང་ར། ད་བགྲོ་གླེང་འདི་ལ་རྣམ་པ་ཚོ་ཡང་སུ་ཕེབས་འདོད་ཡོད་ན་ཡང་ཕེབས་རོགས་གནང་ར། ངའི་མཉམ་པོ་ལ་ཨ་ནི་བགྲོ་གླེང་བྱེད་འདོད་ཡོད་ན་ཕེབས་རོགས་གནང་ཞུ་ཡ་ཡིན། ད་ད་རིང་འདི་ང་ཚོ་དངོས་གནས་ད་ལྟ་དང་པོ་འདི་ང་འདི་ཞུ་ཡིན། ད་དེ་རིང་ང་ཚོ་རྩ་ར་པ་ར་དཔེ་མང་པོ་ཞུ་ཡ་ཡོད་དེ། ད་ད་རིང་ང་ཊོ་པིག་འདི་སྒང་ལ་ཅིག་ཞུ་ཡ་ཡིན། སུད་སི་གི་ཨ་ནི་ད་ལྟ་ང་རང་ཚོ་གཏམ་ཚིག་ལ་ཨ་ནི་དུས་རྒྱུན་དུ་དངོས་གནས་ལྷག་བསམ་གྱི་འདི་འདྲའི་སྤྱི་ཚོགས་ནང་མདུན་ལ་དོན་བྱས། ཨ་ནི་སྤྱི་སེམས་འཁྱེར་བསྡད་མཁན། སྤྱི་སེམས་སྤུངས་བསྡད་མཁན་འདི་འདྲས་གཅིག་ཨ་ནི་ད་རིང་ད་མི་ངན་གཅིག་གིས་ཨ་ནི་ད་བསམ་བློ་མ་བཏང་སེམས་ཅན་ལ་གི་སྡུག་ག་རེད་བ། ད་དེ་འདྲས་གཅིག་གིས་ད་བློ་ཕམ་གནས་ཚུལ་གཅིག་ག་ལབ་ད། བྱ་ངན་ཅིག་བྱ་བ་ངན་པ་ཅིག་བྱས་རེད་བ། བྱས་དུས་སྒང་ལ་ད་འདི་དང་པོ་འདི་ལ་ལས་རྒྱུ་འབྲས་འགྲོ་གི་མ་རེད་རོ། ད་གཉིས་པ་འདི་ཁོ་རང་གི་མི་ཚེ་འདི་ད་ལྟ་བྱ་ངན་བྱེད་མཁན་འདི་གི་མི་ཚེ་འདི་ཁག་པོ་ཞིག་བཟོས་ཚར། ད་ཁོ་རང་ཁོ་རང་ལག་པ་བསྡམས་ཚར། ག་བྱས་ནས་ལབ་གི་ཡོད་ལབ་པ་ཡིན་ན། འདི་ལག་པ་ག་འདྲས་བསྡམས་རེད་ལབ་པ་ཡིན་ན། ད་ཁོ་རང་གི་ད་གསང་བའི་ལས་ཁུངས་དང་ཉེན་རྟོག་པ་ལ་ད་ཕ་གི་གི་གཞུང་ལ་གཏམ་ཚིག་ལགས་ཀྱི་སྐོར་ལ་ཡ་ད་འདས་པའི་བརྒྱུད་རིམ་གྱི་བརྙན་འཕྲིན་འདི་འདྲས་ཁོས་གི་ཨ་ནི་འདི་འདྲས་ཅིག་སྤྲད་འདུག་གཞུང་ལ། ཁོ་རྒྱ་གར་ནས་རེད། བྱས་བྱས་འདི་སྤྲད་དུས་སྒང་ལ་ད་སྤྲད་མཁན་འདི་སུ་འདྲ་ཅིག་ན་མ་འོངས་པ་ལ་རྣམ་པ་ཚོ་འདི་འདྲའི་ལྐུགས་པའི་གི་ལས་ཀ་བྱེད་མཁན་ཡོད་པ་ཡིན་ན། ད་ངེད་ཀྱི་རྣམ་པ་ཚོ་ལ་འདི་མ་ཡོང་བ་ཆེད་དུ་ངེད་ཀྱིས་ག་རེ་ཞུ་གི་ཡོད་ཟེར་ལབ་ན། སྔོན་འགོག་དེ་རེད་བ། སྤྲད་པ་ཡིན་ན། ད་མི་འདི་གི་ཨིན་ཕོར་མེ་ཤིན་སུད་སི་གི་གཞུང་ལ་ཆ་ཚང་ཡོད་རེད། ད་ཁོས་ཀྱི་ཁ་པར་ནམ་བར་ཡོད་རེད། ཨེ་ཌེ་རེས་ཡོད་རེད། ཁོས་ཀྱི་ཨ་ནི་དྲ་རྒྱ་གི་སྒང་ལ་ག་རེ་བྱས་ན་འདི་ཚོ་ཡོད་རེད། ཨ་ནི་ཁོས་ཀྱི་ད་གང་ལྟར་ཌི་ཊེལ་འདི་གཞུང་ལ་ཡོད་རེད་ད། ད་ལྟ་ཉེན་རྟོག་པ་ལ་ཡོད་རེད། ཌི་ཊེག་ཊིབ་ཌི་པཱར་མེན་རེད་བ་ད་ལྟ། ཨ་ནི་ཁོ་ཚོ་ལ་ཡོད་རེད། ད་འདི་གཞུང་གིས་ག་རེ་བྱེད་ཀྱི་རེད་ལབ་ན། མི་འདི་གི་རེད་བ། སྤྲད་ཀྱི་ཀུན་སློང་ག་རེ་བྱས་ནས་སྤྲད་འདུག་ལབ་ཡ་བྱོས་རེད་བ། ད་ཁོ་ཚོ་གིས་རོབ་ཅིག་སྐད་ཆ་དྲིས་རེད་ཁོ་རང་ལ་རེད་བ། ཁྱེད་རང་འདི་སྤྲད་རྒྱུ་མཚན་ག་རེ་ཡིན། ཨ་ནི་ག་རེ་བྱས་ནས་བྱས་ཡིན། ཨ་ནི་འདི་ཆ་ཚང་སྐད་ཆ་དྲིས་ཀྱི་རེད། དྲི་བ་མང་པོ་ཞིག་བཏང་གི་རེད། འདི་རྗེས་ལ་འདི་གླེང་གི་རེད་བ། གླེང་ཚར་བའི་རྗེས་ལ་ད་ཁོ་རང་བསམ་པ་ལ་མི་གཅིག་ལ་ནག་ད་ནང་མི་གཅིག་ལ་ངེད་ཀྱིས་ད་ཏག་ཏག་ཟིན་དཔེ་མ་སྲིད་ཀྱི་འདི་བྱས་བསམ་གི་རེད་བ། ཁོ་རང་གི་རྒྱབ་ལྗོངས་དང་མི་ཚེ་གང་ཚང་བཀག་ཚར། ད་ཁོས་ཀྱི་བྱ་བྱེད་ག་རེ་བྱེད་ན་གི་ཨེ་ཝི་རི་མུབ་ལབ་ཀྱི་རེད་བ། གཞུང་གིས་དོ་སྣང་སྤྲད་དེ་རེད། ཁོ་མི་འདི་ག་རེ་རེད་འདུག་ག་རེ་བྱས་ནས་བྱས་འདུག་ཀུན་སློང་འདི། ད་ཁོ་ག་བ་ག་རེ་བྱས་ནས་ཚང་མ་ལྟ་གི་རེད། ཨ་ནི་ཁོས་ཀྱི་སྔོན་མ་ནས་དེ་འདས་པའི་གི་ལོ་རྒྱུས་ནང་ལ་ཁོས་ཀྱི་ཨི་མེལ་ག་བ་བཏང་འདུག་དྲ་རྒྱ་ནང་ལ་ག་རེ་ག་རེ་བྱེད་ཀྱི་འདུག་ཁོས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཁོས་ཀྱི་དུས་རྒྱུན་དུ་ག་རེ་ག་རེ་བྱེད་ཀྱི་འདུག་བཀའ་མོལ་ག་བ་གནང་གི་འདུག་ག་བ་འབྲེལ་བ་བྱེད་ཀྱི་འདུག་ཆ་ཚང་ཁོ་ཚོ་གི་ཨིན་ཀྲིབ་ཊི། ང་རང་ཚོ་གི་ཕེ་སི་བུག་ཡིན་ན་རེད། ཨི་མེལ་ཡིན་ན་རེད། ཕོན་ཡིན་ན་རེད། ཚང་མ་ཨིན་ཀྲིབ་ཆགས་བསྡད་རོ། སོ་སོ་སོ་གི་འདི་སྡེ་ཚན་ནང་ལ་ད་དྲ་རྒྱ་ནང་ལ་འདི་ད་ཁོ་ཚོ་གཞུང་ལ་རྒྱལ་ཁབ་ཚང་མ་སོ་སོ་སོ་ལ་དྲ་རྒྱ་གི་སི་པེ་ཤ་ལི་སི་པའི་འདི་འདྲ་ཡོད། མཁས་པ་འདི་འདྲ། ཀམ་པུ་ཊར་གྱི་ཨ་ནི་འདི་བྱེད་མཁན། འདི་ཚོས་ཀྱིས་ཁྱེད་རང་གི་འདི་ནས་ནི་ད་དཔེར་ན་ངེད་ཀྱི་ཕེ་སི་བུག་འདི་ད་རེས་ནི་ངེད་ཀྱི་ད་དཔེར་ན་ང་ཉེན་རྟོག་པ་ཅིག་གིས་ང་ལ་འདི་བྱེད་ཀྱི་ཡོད་པ་ཡིན་ན། རྩད་གཅོད་འདྲ་བོ་བྱས་ནས་ངས་ཀྱི་བསུབ་བཞག་ཡོད། ཚང་མ་བསུབ་ཚར། ད་བསུབ་ནས་ད་ཟླ་བ་གཅིག་ལོ་གཅིག་འགྲོ་བ་ཆགས་ཤག་ཁྱེད་རང་གི་འདི་རེ་ཀོཌ་འདི་ཚང་མ་རོ་ཨིན་ཀྲིབ་བྱས་བཞག་རྒྱུ་འདི་བསྡད་ཡོད་རེད། མ་གཞུང་མ་ཁོ་རང་འདི་ནེཊ་ཝརཀ་ནང་ལ་བསྡད་ཡོད་རེད། འདི་ཚང་མ་གཞུང་གི་ལེན་གྱི་ཀློག་ལེན་ཆོག་གི་ཡོད་རེད། ཁྱོད་རང་བེང་གི་ཨེ་ཀའུན་ཊི་དཔེར་ན་ཁྱོད་རང་གི་བེང་ནང་ལ་པེ་ཤ་ཡོད་པ་ཡིན་ན། པེ་ཤ་ག་ཚད་ཡོད་ན་གི་སུ་གཅིག་གིས་ལབ་ཆོག་གི་ཡོད་མ་རེད། སྟོན་ཆོག་གི་ཡོད་མ་རེད། གཞུང་ད་ལྟ་འདི་གསང་བའི་ལས་ཁུངས་དང་ཉེན་རྟོག་པའི་གི་བརྒྱུད་ནས་ཨ་ནི་དབུས་གཞུང་གིས་བཀའ་རྒྱ་བཏང་ནས་བེང་ལ་རོ་འདི་མི་འདི་གིས་ང་སྐོར་ལ་བེང་གི་ཨེ་ཀའུན་ཊི་དང་བེ་ལེན་སི་འཁྱེར་ཤོག་ལབ་ནས་སྤྲད་དགོས་པ་རེད་ཁྲིམས་ཀྱི། དེའི་ནང་ད་ད་ལྟ་མི་འདི་གི་སྐོར་ཆ་ཚང་སྔས་མ་ག་རེ་བྱེད་དུ་ཆ་ཚང་སྔོག་གི་རེད་ད་ཁོང་ཚོ་གི། མི་འདིའི་སྒང་ལ་དོ་སྣང་སྤྲད་རེད། ད་མི་ཚེ་གང་ཚང་ཁོ་ཡི་ལག་པ་བསྡམས་ཚར། འདི་གཅིག་ཆགས་ཡོད་རེད། འོ་འདི་རྣམ་པ་ཚོ་མཁྱེན་མདོག་འདི་ཅིག་ད། བྱས་པ་འདི་མི་འདི་ད་སེམས་ཅན་ལ་སྡུག་གི་རེད། བྱམས་སྙིང་རྗེ་མེད་སྐྱོ། ད་འདི་ང་འདི་ཞུ་གི་མེད་ཡང་རྣམ་པ་ཚོ་ཅིག་ག་ལོར་ང་རང་ཚོ་གི་ཁ་ལམ་སང་སྤྲད་བྱོས་རོགས། ད་དར་ནག་ཚོགས་པ་རེད་ལབ་བྱོས་རོགས། འདི་ཡང་ཞུ་ཡ་ཡོད་མ་རེད། འདི་མི་སྒེར་གཅིག་གི་ཆགས་ཀྱི་ཡོད་རེད་རོ། ཨ་ནི་སྒེར་གཅིག་གི་དོན་དག་ལ་ཡ་ཨ་ཙི་ང་ཚོ་བདམས་ཐོན་སྲིད་སྐྱོང་ཨ་ནི་སྐུ་ངོ་པད་མ་ཚེ་རིང་གི་ཨ་ནི་ནང་མི་ལ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཡ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། མི་དེ་འདྲའི་བསམ་བློ་བཏང་བྱས་བྱ་བྱེད་བྱས་དེ་ཉིད་དུ་ཟེར་བ་འདི་མ་འོངས་པ་ལ་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད། ད་འདི་མ་འོངས་པ་ལ་མི་འདི་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་གི་རེད། མི་ཚེ་ནང་ལ་སྐྱིད་པོ་ཡོང་གི་མ་རེད། དེ་འདྲའི་ཁྱོན་ནས་གནང་ཡ་ཡོད་མ་རེད། ད་ག་རེ་བྱེད་ཡ་ལབ་ན་མི་འདི་འདྲའི་མི་ངན་འདི་ཚོ་གི་འདི་འདྲའི་རིགས་འདི་ལ་ད་ང་ཚོ་སྤྱི་ཚོགས་ནས་ཐེར་འབུད་བཏང་ཡ་དང་། ད་བདེ་སྲུང་ལས་ཁུངས་འདྲ་བོ་བྱས་ན་ད་ཁོང་ཚོ་ལ་འདི་ཡོད་རེད། གཞུང་ནས་ཨ་ནི་ཨིན་ཊར་ཀོ་ནེག་ཊེཌ་བྱས་བྱས་ཁོང་ཚོ་གི་བརྒྱུད་ནས་སུད་སི་གཞུང་ལ་ལེན་ཡ་ཡོད་རེད། ད་འདི་གི་ཐོ་འདི་ལེན་ཡ་ཡོད་རེད། མི་འདི་སུས་གི་བྱས་འདུག་ར། ད་འདི་ད་རིང་འདི་གཏམ་ཚིག་ལ་འདི་འདྲ་ཅིག་རྐྱེན་ངན་ཅིག་བཟོས་རེད་མི་འདི་གི་ར། ད་འདི་གནོད་འདི་སུ་ལ་སྐྱེལ་ཡོད་རེད་ལབ་ན། འཛམ་བུ་གླིང་གི་ནང་ལ་བོད་པ་བརྒྱ་ཆ་ཕལ་ཆེར་75ནི་རྒྱ་གར་ནས་རེད། སྐྱབས་བཅོལ་ཞུ་མཁན་འཛམ་བུ་གླིང་གི་ནང་ལ་རྒྱལ་ཁབ་སོ་སོ་སོ་ན་ག་བ་བསྡད་ཡོད་ན། རྒྱལ་ཁབ་ད་དཔེར་ན་སུའི་ཙར་ལན་བྱས། ཨ་མེ་རི་ཀ་བྱས། ད་ལུང་པ་ཁ་ཤས་འདི་སྐྱབས་བཅོལ་ལ་ཞུ་ཡས་ལ་སྣ་ཁ་གཉིས་ཡོད་རེད། གཅིག་འདི་ག་ལ་གོ་ལབ་ན་རེ་ཕིའུ་ཇི་སི་ཊེ་ཊས་ལ་གོ་རེད་རོ། སྐྱབས་བཅོལ་གྱི་གནས་བབ་སྤྲད་ཀྱི་ཡོད་རེད་གཅིག་རྒྱལ་ཁབ་ཁ་ཤས་ཅིག་གིས་ག་རེ་སྤྲད་ཀྱི་ཡོད་རེད་ལབ་ན་པོ་ལི་ཊི་ཀལ་ཨེ་སའི་ལམ་ལབ་རེད་རོ། སྲིད་དོན་གྱི་རོ་སྐྱབས་བཅོལ་གཉིས་ཆགས་བསྡད་ཡོད། ད་དཔེར་ན་སུད་སི་དང་ཨ་མེ་རི་ཀ་ཡིན་ན་པོ་ལི་ཊི་ཀལ་ཨེ་སའི་ལམ་ལབ་རེད། ཀེ་ན་ཌ་འདྲ་བོ་ཅིག་ཡིན་ན། འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན་ཀེ་ན་ཌ་འདི་སྐྱབས་བཅོལ་ཞུ་ས་སྐྱབས་བཅོལ་ས་ཞུ་ས་ལབ་དགོས་རེད། རེ་ཕིའུ་ཇི་རོ། ང་ཚོ་འདི་རེ་ཕིའུ་ཇི་སི་ཊེ་ཊས་སྤྲད་དགོས་རེད། ཁྱད་པར་འདི་ཡོད་རེད་ད། ད་ལྟ་དཀའ་ངལ་འཕྲད་ཡ་འདི་གཅིག་པ་གཅིག་རྐྱང་འདི་སུད་སི་བྱས་འདི་མ་ཡིན་པ་ཨ་རི་བྱས་གཅིག་པ་གཅིག་རྐྱང་རེད། ད་ཁ་ཤས་ཀྱིས་ལབ་ཀྱི་འདུག་པ། དེ་ཨ་རི་ལ་ད་ལྟ་དར་ནག་ཚོགས་པ་གིས་དེ་ཁ་པགས་པ་བཤད་དེ་ངས་འདི་གས་ཚང་མ་ཏག་ཏག་བཟོ་དགོས་རེད། གཞུང་ལ་རྩིས་སྤྲད་དགོས་རེད། དེ་འདྲ་བྱེད་དོ་འདི་འདྲའི་ཁྱོན་ནས་ནམ་ཡང་མ་བྱེད། ངས་འབོད་སྐུལ་ཞུ་གི་ཡོད་རོ། འདི་གིས་ཕན་ཐོགས་ཀྱི་མ་རེད། མི་ཕར་ཕྱོགས་ལ་གནོད་སྐྱེལ་གྱི་རེད། སོ་སོ་ལ་བརྡབ་གསིག་ཐེབས་མ་སྐྱིད་པ་ཆགས་རོ། ད་གལ་ཆེ་ཤོས་འདི་རོ། ང་རང་ཚོའི་ངོས་ནས་རོ། མི་འདི་ཏག་ཏག་བཟོ་ཡས་ཀྱི་ལེ་སན་རག་ཡས་འདི་ང་རང་ཚོ་གི་ག་རེ་ཆ་སྒྲིག་མཉམ་དུ་བྱེད་དགོས་རེད་ལབ་ན། དུས་རྒྱུན་དུ་དོ་སྣང་ད་དཔེར་ན་གཏམ་ཚིག་ལ་དུས་རྒྱུན་དུ་ད་འཆད་ཉན་སྡུག་ཅག་བྲིས་ནས་ག་དུས་ཡིན་ན་བརྙས་བཙའ་དེ་ངས་འདི་གའི་རིགས་འདི་ཚོ་ཚང་མ་ཡར་བསྡུ་རུབ་བྱས་བྱས། ག་ལེ་ག་ལེ་རྩད་ཞིབ་བྱས་བྱས། ཨ་ནི་མི་ད་གཏམ་ཚིག་ལ་འདྲ་བོ་བྱས་ན་དངོས་གནས་ཁོ་རང་ད་མི་ག་ཚོད་འདུག་ཚ་ཚ་འུར་འུར་ཁོ་རང་ད་ད་ལྟ་ག་ས་ག་ནས་བགྲོ་གླེང་བྱས་བསྡད་འདུག་ཨ། དེ་ཚོ་རིགས་དེ་ཚོ་ལ་ད་འདི་ག་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་དང་ཁོ་རང་ལ་གདུང་སེམས་མཉམ་སྐྱེད་ཀྱི་འདི་ག་ཀྱི་མི་ཡོད་རེད། ཡིན་ན་མི་དངོས་གནས་གཏམ་ཚིག་ལ་ཟེར་དུས་མི་སེམས་དངོས་གནས་སེམས་པ་ཡག་པོ། ཁོ་རང་གི་ཀུན་སློང་ག་འདྲ་འདུག་ད་ལྟ་དངོས་གནས་ཨ་ཙི་ང་ཚོ་ཚང་མ་ལ་གནོད་སྐྱེལ་ཡ་འདི་འདྲས་ད་བྱེད་ཡ་ཡོད་མ་རེད། ད་འདི་ང་འགྲིག་འགྲོ་གི་རེད། པད་ཁོ་རང་མི་འདི་ག་ཀྱི་མི་སེམས་པ་གུ་ཡངས་འདི་འདྲས་ཅིག་ཡོད་དུས་སྒང་ལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ད་འདི། ང་ཚོའི་གི་ག་ལབ་དགོས་རེད་ད། ཆབ་སྲིད་སྒང་གི་ལྟ་བ་ཏིས་མ་མཐུན་པ་འདི་རེད་བ་ད། ནད་མ་འཁྱོག་ཨ་ནི་ནང་མི་ཚང་མ་ལ་བརྡབ་གསིག་བཏང་། དེ་གིས་ཀྱི་བསམ་བློ་བཏང་སའི་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ད་ཐབས་སྐྱོ་བོ་ཞུ་རོགས། ད་ཐབས་སྐྱོ་བོ་རོགས། ད་ད་ལྟ་ང་རང་དངོས་གནས་ང་རང་བསམ་བློ་བཏང་སྟངས་འདི་འདྲ་ཡིན། དཔེར་ན་ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན་རེད། དེ་ཚོ་ལ་འདི་འདྲའི་ཆབ་སྲིད་ཀྱི་ཐོག་ལ་དཀའ་ངལ་བཟོས་པ་ཡིན་ན་དངོས་གནས་ཁོ་རང་བྱེད་ཀྱི་ཡོད་མ་རེད། ད་འདི་ལས་རྒྱུ་འབྲས་འགྲོ་གི་མ་རེད། ད་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་འདི་འདྲའི་ལ་རེད་བ། དཔེར་ན་སྤེན་པ་ཚེ་རིང་གི་ནང་མི་ལ་རེད་བ། སྐུ་ངོ་སྤེན་པ་ཚེ་རིང་ནང་མི་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་འདྲའི་བྱེད་གནང་རྒྱུ་ཡོད་མ་རེད་ཞུ་ཡ་ཡིན་རྣམ་པ་ཚོ་ལ་རེད་བ། ད་ད་ལྟ་ང་རང་ཚོ་གི་འགྲིག་དང་མ་འགྲིག་ལབ་ཡ་དེ། དཔེར་ན་མི་གཅིག་གིས་སོ་སོ་ཆབ་སྲིད་ཀྱི་ལྟ་བ་མཐུན་གྱི་མེད་ན། མཐུན་ཡ་མི་མ་མཐུན་པ་དེ་ལ་རྒྱུ་མཚན་དང་ལྡན་པའི་གི་ཕར་ལ་དྲི་བ་བཏང་། བགྲོ་གླེང་བྱེད། དེ་འདྲས་བྱེད་དགོས་ཀྱི་རེད། ད་འདི་ང་ཚོའི་གི་དམངས་གཙོའི་གི་ལྟ་གྲུབ་བྱེད། འགྲོ་བ་མི་གི་གཞི་རྩའི་གི་སྨྲ་བརྗོད་རང་དབང་བྱེད་ཚང་མ། ཁྱད་ཆོས་འདི། འཛམ་བུ་གླིང་ང་ཚོའི་གི་བོད་པའི་སྤྱི་ཚོགས་འདི་ད་ལྟ་གནས་བབ་ག་བ་ཡོད་མེད་འདི། ང་རང་ཚོ་གི་སྨྲ་བརྗོད་རང་དབང་གི་གནས་སྟངས་ལྟ་དང་ད་ལྟ་འདི་ལ་ལྟ་ན་ཧ་གོ་རེད། རྒྱལ་ཁབ་རྒྱལ་ཁབ་ཀྱི་ལུང་པ་འདི་སི་ཝི་ལའིཛ་ག་འདྲས་ཆགས་འདུག་སྨྲ་བརྗོད་རང་དབང་མཐོ་ཚད་ག་ཚད་འདུག་རེད་བ། ང་ཚོའི་གི་འདི་སྤྱི་ཚོགས་འདི་ག་བ་སླེབས་འདུག་ད་ཐབས་སྐྱོ་བོ་རེད་བ། ལུང་པ་མེད་སྐྱོ། ད་ངས་ཀྱི་དུས་རྒྱུན་དུ་ཞུ་བསྡད་ཡོད། དར་ནག་ཚོགས་པ་ནང་ལ་མི་ཤུགས་ཆེ་ཡ་དེ་མི་རྒན་པ་རེད། ལྟ་བ་མཁྲེགས་པོ། རྐུབ་བཀྱག་ལ་གཟིམ་བསྡད་མཁན། སྔོན་མ་ནས་ཁེ་ཕན་ལེན་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ང་མི་རྒན་པ་ལབ་ཡ་དེ། ཡང་མི་ཁ་ཤས་སྒོམ་སྲིད་ཀྱི་རེད། ད་མི་རྒན་པ་ཚང་མ་ལ་ངས་ཀྱི་སྡུག་ཅག་བརྩི་གི་མེད་ཁྱོན་ནས། ང་བསམ་བློ་བཏང་ཤེས་མཁན་ཅིག་ཡིན་ད། དར་ནག་ཚོགས་པའི་གི་ནང་ལ་ཡོད་རྒྱུ་མི་རྒན་ཁ་ཤས་ཅིག་འདུག་ཨ། ད་ལྟ་གཞུང་གི་གཞུང་ཞབས་བྱེད་བསྡད་མཁན། ཟུར་པ་ཡིན་བསྡད་མཁན། དེ་ག་རེད། སྤྱི་ཚོགས་དཀྲུག་མཁན་ཚང་མ་དེ་ཚོ་རེད། ཨོ་ཡ། ད་ད་ལྟའི་གི་གནས་སྟངས་འདི་ལ་བལྟས་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ལ་ཁག་ཡོད་མ་རེད། ད་ཁོ་ལག་པ་རྐང་པ་པུ་ར་བསྡམས་ཚར་རེད། ཁོང་ཚོས་གི་ག་བ་འགྲོ་ན་འདི་བྱེད་ཡ་རེད་མ་གཏོགས་ཅིག་གི་མ་བྱེད་ས་ཡོད་མ་རེད་ད། ཁོང་ཚོས་གི་ཇུས་བཏོན་ཅིག་བཟོས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་ཁོ་རང་རེད་བ། ད་ལྟ་བར་དུ་ལོ་6་དཀའ་ལས་རྒྱག་རོགས་ཁོང་ཚོ། ད་ད་ལྟ་རྒན་པ་འདུག་བ། བེད་ཁོ་རང་། Die Hard Fan འདུག་བ། ཀླད་པ་བེད་ཁོ་རང་བྷི་རེན་ཝོ་ཤི་བྱས་བཞག་རྒྱུ། རྒྱ་མི་གི་ད་ལྟ་སློབ་གྲྭའི་ནང་ལ་བོད་པའི་གི་ད་ལྟ་བོད་ནང་ལ་ཨ་ནི་སློབ་གྲྭའི་ནང་ལ་སྤུ་གུ་ཆུང་བ་དེ་ཚོ་ལ་ཨ་ནི་སྔོན་མ་ཡིན་ན་མའོ་ཀྲུའུ་ཞི་ཝང་ག་ས་ཝང་སེ་ལབ་ཡ་ཞིག་འདུག་བ། དེ་1000 1000་ལབ་དགོས་འདུག་བ་ཞོགས་ཀས། འདི་ག་ལ་བོར་ལ་མའོ་ཀྲུའུ་ཞི་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ལབ་ཡ་དང་ཨ་ནི་མའོ་ཀྲུའུ་ཞི་ལབ་ཡ་དེ་ང་ཚོ་གི་ད་ཚང་མ་རེད། ད་སྐྱབས་མགོན་ག་རེ་ལབ་ནས་ད་ཚང་མ་རེད་ལབ་ནས་འདི་གིས་ཀྱི་བཟོས་འདུག་ག་ལ། སེམས་ཀྱི་ནང་ལ་གཅིག་སླེབས་ཡོང་འདུག་ག་ལ། ཁོང་ཚོ་དད་པ་རང་བཞིན་མེད་སླེབས་འདུག་འདི་འདྲ་བོ་རེད། 1000་ལབ་བཅུག་ཡ་དེ་གཅིག་པ་གཅིག་རྐྱང་ང་ཚོ་ཀླད་པ་རྒན་པ་འདི་ཚོ་གིས་མང་པོ་ཅིག་ལ་མི་རྒན་པ་འདི་ཚོ་ཡི་གེ་མ་ཤེས་མཁན་འདི་ཚོ་ར་ལུག་འདི་ཚོ་ལ་བསླབ་བྱས་ད་ད་ག་རང་བྱེད་དགོས་པར། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་སྡུག་ཅག་རེད་ལབ་དུས་ནས་ཐུ་ཡི་དང་ག་དུས་ན་ཐུ་ལུས་རྒྱག་མཁན་འདི་འདྲ་འདུག་ག་ཚད་ཐབས་སྐྱོ་བོ་རེད། བསམ་བློ་བཏང་ད་ད་འདི་འདྲ་སྙིང་རྗེ་མ་རེད། མང་ཆེ་ད་སྐྱེ་དམན་རྒན་གོག་རྐྱང་རྐྱང་རེད། འོ་འདི་ཚོ་བླུག་མཁན་ཚང་མ་འོ་འདི་ཚོ་རྒན་པ་འདི་ཚོ་རེད། མི་འདི་ཚོ། ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ད་གཉིད་ཚད་རན་ཤག་རེད་བ། འདི་འདྲའི་གནང་ཡས་འདི་ཡག་པོ་མ་རེད། ད་འདི་ང་ཚོའི་དམངས་གཙོ་འདི་གང་ལ་བྱེད་རོགས། གཉིས་པ་འདི་རྣམས་ད་ང་ཚོ་ད་ལྟ་འདས་པའི་གི་ལོ་རྒྱུས་ནང་བལྟས་པ་ཡིན་ན། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་ཁ་སང་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡའི་ནང་གསུང་སྟངས་བྱས་པ་ཡིན་ན། ཨ་ནི་ད་ག་རང་རེད་ཤག་ཨོ་ཡ། འགྱུར་བ་བཏང་ཡ་མེད་རྒྱུ་རེད་ཤག་ད་ད་ལྟ་ག་རེ་མུབ་བྱས་པ་ཡིན་ན་རོ། ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཁོང་གིས། འདི་ཚང་མ་ཨི་ལི་གལ་ཆགས་ཡོད་རེད་ད་ལྟ། ང་ཚོའི་གི་ཁྲིམས་ནི་ཁྲིམས་འགལ་རེད་འདི་ཚང་མ། རོ། ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན། འདི་གསལ་པོ་ཞུ་ཆགས་ཡོད་རེད། ད་ང་ཚོའི་སྤྱི་ཚོགས་འདི་ལུག་ཡ་མ་གཏོགས་ཅིག་གི་རོ་ཡ་བཟོ་ཡ་རེད་མི་འདུག་གང་ཡིན་ཟེར་ན། དར་ནག་ཚོགས་པ་ཡིས་ག་རེ་ལབ་དགོས་རེད། ཧ་ཧ་ད། འདི་ང་རང་ཚོ་གི་དེ་སྤྱི་འཐུས་22་ཕྱོགས་དེ་ཚོ་ལྐུགས་པ་གང་ཡང་མ་ཤེས་མཁན་བརྩི་དགོས་རེད། འདི་ཕྱོགས་ཕྱོགས་ཀྱི་ཕྱོགས་གཏོགས་ད་ད་ལྟ་དཔེར་ན་ཉམས་པ་སླར་གསོ་དེ་ད་ལྟ་ཚུགས་ནས་ཟླ་བ་ཁ་ཤས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། དཔེ་མ་སྲིད་ཤུགས་ཆེན་པོ་ཆགས་ཡོང་གི་འདུག་ད་ཁོང་ཚོ་དར་ནག་ཚོགས་པ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། འདི་ཚོ་ངན་པ་ལག་སྦྲེལ་འདུག་སྐལ་རྡོར་ལགས་དང་བློ་བཟང་སེང་གེ་བཙུགས་བཞག་རྒྱུ་རེད་འདུག་ད་དེ་གིས་ཀྱི་གཞི་མེད་སྐྱོན་བརྗོད་འདི་འདྲ་བྱས་ནས་ད་ད་ལྟ་བར་དུ་ཁོང་ཚོ་གི་brainwash ཀླད་པ་བཀྲུས། ད་ལྟ་བར་དུ་ཁོང་ཚོ་མགོ་སྐོར་འདི་འདྲ་བཏང་རེད་མི་ལ། ད་མི་མང་ལ་མགོ་སྐོར་བཏང་ཐུབ་མ་རེད་བ། དེའི་ནང་ལ་ཉམས་པ་སླར་གསོ་གི་ད་ལྟ་མེམ་བར་ཤིབ་ཁོ་རང་མེམ་བར་ཁོ་རང་ནང་ལོགས་ལ་ཡ་2000་མ་ཟིན་ཞིག་ཡོད་རེད་བ། དེ་མ་ཡིན་པ་གི་དེ་ལ་མང་ང་ཚད་མཐོ་བ་དེ་རྒྱབ་ལོགས་ལ་ག་ཚད་འདུག་ད་མདུན་ལ་དོན་མ་དོན་ཡིན། གང་ཡིན་ཟེར་ན་མདུན་ལ་དོན་མ་དོན་དེ་ག་རེ་རེད། ང་ཚོ་གི་དམངས་གཙོའི་གི་སྨྲ་བརྗོད་རང་དབང་དེ་ཚད་སྐྱོ་དྲགས། དབང་ཡོད་དང་ས་བདག་དར་དབང་ག་ལ་བར་ད་དེ་དབང་ཆ་འཇུས་བསྡད་མཁན་དེ་ཚོ་ཤུགས་ཆེ་དྲགས། སྔོན་མའི་གི་སྐུ་དྲག་རིང་ལུགས་འདི་གི་སེམས་ཀྱི་ནང་ལོགས་པྲེ་ཤར་འདི་ཤུགས་ཆེ་དྲགས། ད་ལྟའི་པར་ཅི་འདི་བསྡད་དེ་འདུག་བ། འདི་གི་ཞེད་སྣང་གི་གཅིག་བྱས། གཉིས་པ་འདི་ངའི་སྤུན་ཀྱག་གཅིག་གཞུང་ལས་ཀ་བྱེད་ཀྱི་ཡོད། ངའི་གཅིག་གཅིག་སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད། དགེ་རྒན་རེད། ངའི་གཅིག་གཅིག་ཨ་ནེ་གཅིག་འདི་རེད། ད་ལས་ཀ་ཤོར་གི་རེད། འདི་འདྲས་ཞེད་ནས་རེད་དོ། ད་ང་ཚོའི་གི་སྨྲ་བརྗོད་རང་དབང་འདི་ག་བ་སླེབས་འདུག་ད། འདི་གི་ཞེད་དགོས་ཡ་ཆགས་ཀྱི་ཡོད་རེད། ད་སོ་སོ་དོན་དག་མ་རེད། ད་སོ་སོའི་གི་གཉེན་ཚན་དང་འདི་འདྲའི་གི་ཆེད་དུ་སེ་ཀི་རི་ཕའི་སི་བྱས་ནས་དོན་ཐུབ་ཀྱི་ཡོད་མ་རེད། ལབ་ཐུབ་ཀྱི་ཡོད་མ་རེད་ད། ད་ང་ཚོ་གི་གནས་ཚད་ག་བ་སླེབས་འདུག་རྣམ་པ་ཚོ་ད་འདི་སྒང་ལ་ངེད་ཀྱི་སྐད་ཆ་བཤད་ཀྱི་བཤད་ཀྱི་བྱེད་སྒོ་ཨ་ནི་བར་དུ་ལ་བགྲོ་གླེང་འདི་འདྲ་ཡོད་པ་ཡིན་ན། མ་འོངས་པ་ལ་ང་ཚོ་འདི་འདྲའི་གི་ཐོག་ལ་རོ་བཀག་འགོག་དང་ཨ་ནི་ཐབས་ལམ་ག་རེ་འདུག་འདི་སྒང་ལ་ཡང་རྣམ་པ་ཚོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་། ཨ་ནི་དེ་ངས་ཀྱི་དེ་ལ་ཡེས་ལབ་ནས་བྲིས་རོགས་གནང་། ཨ་ནི་ངས་ཇོ་ཡིན་བྱེད་དགོས་རོ། ཨ་ནི་ང་ཚོ་གོ་བསྡུར་བྱས་ནས་ཡག་པོ་ཡོད་རོ། ཨ་ནི་ཡང་ཅིག་ཨའི་ཌི་ཡ་འདྲ་བོ་རག་བྱས་མི་མང་ལ་འདི་བྱས། ད་ང་རང་ག་རེ་བསམ་གྱི་འདུག་ལབ་ན། ང་རང་ཚོ་དང་པོ་ཉིད་ལ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཕྱོགས་བསྐྱོད་ཕེབས་ཡ་དང་དེ་ཚོ་མར་བཞག་དེ་པུ་ར་བོ་ལུག་དེ་རོ། ཁོ་ད་ཕྱི་བསྐྱོད་བྱེད་དུ་ཡོད་ད་ལྟ། ག་རེ། ད་འདི་གཞི་རྩ་ག་རེ་སྒང་ལ་འགྲོ་གི་ཡོད་ད། རོ། འདི་ཕར་བཞག་འདི་ཊུ་རི་སི་ཊུར་འགྲོ་ཡས་འདི་ཕར་བཞག་ད་ལྟ་ག་དུས་བྱེད་ཀྱི་རེད། ད་ལྟ་ལོ་5་ཡོད་རོ་ཁོ་རང་ལ། གལ་ཆེ་ཤོས་འདི། རྡ་རམ་ས་ལ་ལ་ཕེབས་བྱས། ལས་ཁུངས་ནང་ལ་ཕེབས་བྱས། ཕྱག་ལས་དང་པོ་དེ་རོ། ག་རེ་གནང་དགོས་འདུག་ལབ་པ་ན། ད་ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་དེ་གས་ལ། ད་ད་ལྟ་བར་དུ་ཁྱེད་རང་ལ་རོགས་པ་བྱེད་རེད། ཐུགས་རྗེ་ཆེ་རེད། ཡག་པོ་རེད། རྗེས་སུ་ཡི་རང་རེད། ད་རེས་ནས་ད་སྐུ་མཁྱེན། ད་ལབ་རྒྱུ་གླེང་རྒྱུ་མེད་པ་བཟོ་རོགས་གྱིས། ཁྱེད་ཚོ་སྐུ་མཁྱེན་འཆམ་མཐུན་བྱེད་རོགས་གྱིས་ལབ་པ་ཡིན་ན། ང་ཚོ་མི་མང་དེ་ལྷིང་འཇགས་དེ་བརྒྱ་ཆ་100་ནས་བརྒྱ་ཆ་60་70་ཅིག་ལྷིང་འཇགས་ཆགས་ཚར། ད་ག་རང་། ད་ལྟ་སྤུན་ཀྱག་ཅོ་ཅོ་ཨ་ཞང་ཨ་ནེ་ཚང་མ་རོ་རྒྱབ་གཅིག་གཅིག་ཁ་གཏད་ཡས་དེ་འདྲ། ནང་མི་ནང་ཁ་གཏད་ཡས་དེ་ག་ནས་ཆགས་རེད་ལབ་ན། དེ་ནས་ཆགས་རེད། ཕྱོགས་པ་གཉིས་ནས་ཆགས་རེད། ད་འདི་བཀག་ཡས་ལ་དང་པོ་ཉིད་ལ་སོ་སོའི་དགོངས་པ་དོན་འཁྱོལ་མ་བྱས་པ་ཡིན་ན། ད་སྐུ་ངོ་སྤེན་པ་ཚེ་རིང་འདི་ང་ཚོས་ཀྱི་ད་ད་ལྟ་ཁོ་རང་ང་ཚོས་ཀྱི་བོ་སི་རེད་བ། ཁོས་ཀྱི་མ་བྱས་ན་ད་སུས་ཀྱི་བྱེད་ཀྱི་རེད། ད་ནང་གི་པ་ཕ་གིས་མ་བྱས་པ་ཡིན་ན་སུས་ཀྱི་བྱེད་ཀྱི་རེད་རོ། དེ་ཚོ་མ་གཞན་པ་ཆ་ཚང་བཞག་དང་པོ་ཉིད་ལ་ཨ་ལས་ཉིད་ལ་འདི་ཅིག་བྱས་པ་ཡིན་ན། ད་ལྟ་དར་ནག་ཚོགས་པ་འདི་དང་ཤོས་གཅིག་བྱས། དར་ནག་ཚོགས་པ་དེ་ད་མར་ཟག་འགྲོ་གི་འདུག་ད་ལྟ་ཉམས་པ་སླར་གསོ་སླེབས་ནས་ད་ཁོང་ཚོ་སྙིང་གས་འགྲོ་བྱེད་ཀྱི་འདུག་ག་རེ་ལབ་དགོས་ན་ཨ་དྲག་དེ་ཚོ་རྒྱ་མི་སོ་པ་ལབ་ན་ཨ་དྲག་འོ་ཡ། ཨུ་རྒྱན་སྟོབས་རྒྱལ་ལབ་དགོས་ཡིན་ན་ཨ་དྲག་རྒྱལ་བ་རིན་པོ་ཆེ་གི་མཛད་དཀའ་བཟོ་མཁན་དང་ག་རེ་རྒྱལ་བ་རིན་པོ་ཆེ་གི་འདི་བྱེད་མཁན་རེད་ཟེར་ལབ་དགོས་ཡིན་ན་ཨ་དྲག་ད་ག་འཇུ་བེད་སྤྱོད་འུ་ཨ་ཆེ་འུ་ཐུག་བཏང་ནས་བཏང་གི་འདུག་ཁོང་ཚོ། ད་དེ་ཁོ་རང་ཆོས་སྐད་མར་ད་འདི་ང་ཚོ་གི་མཐོང་གོ་ད་ཁོ་རང་ཚོ་གི་ད་ལྗིད་ཁོག་དེ་ག་ཚད་ཡོད་མེད། ད་སྐུ་ངོ་སྤེན་པ་ཚེ་རིང་མར་ཐོན་བྱས་ཕྱོགས་གཏོགས་ལ་སྐུ་མཁྱེན་ད་ད་རེས་ནས་བཞག་ལབ་ན་ཁོང་ཚོ་མཚམས་བཅད་གི་རོ། ཁོང་ཚོ་མཚམས་བཅད་ན་ལག་པ་གཉིས་ཀྱི་རྡོག་པ་རྒྱབ་ཀྱི་རེད་མ་གཏོགས་གཅིག་གི་ལག་པ་གཅིག་དེ་མེད་པ་ཡིན་ན་ལག་པ་གཅིག་གི་རྡོག་པ་རྒྱབ་བསྡད་ཡོད་མ་རེད་བ། བརྡབ་ས་ཡོད་མ་རེད་བ། དེ་ནི་ཁོ་ག་ལེ་པ་ཐང་ཆད་འགྲོ་གི་རེད་བ། ཨ་ནི་ཞི་བདེ་ལྷིང་འཇགས་ཅིག་ཆགས་ཀྱི་རེད། ལྷིང་འཇགས་ཆགས་སོང་ན་ང་ཚོ་གི་གྲུབ་འབྲས་ཤིག་ཐོན་ཡོང་གི་རེད་བ། འདི་གཅིག་ཐབས་ལམ་གཅིག་རེད། ཐབས་ལམ་གཉིས་པ་འདི་ད་ང་ཚོ་ད་ལྟ་ཕྱོགས་གཏོགས་གཅིག་ནས་ལབ་ཀྱི་ཡོད་རེད། སྤྱི་འཐུས་21་འདེམས་པ་རེད། ཁྲིམས་མཐུན་ཡིན། སྤྱི་འཐུས་22ཀྱི་ཕྱོགས་གཏོགས་འདི་ནས་ནི་ཁྲིམས་མཐུན་ཕར་ཕྱོགས་ཁྲིམས་མཐུན་མ་རེད། ད་འདི་ཕར་བཞག་རོ། ཚང་མས་ཀྱི་དོན་དག་ག་རེ་ག་འགྲེལ་བཤད་རྒྱག་དགོས་ལབ་ན་ཡལ་ག་ཚང་མ་ལ་འགྲེལ་བཤད་རྒྱག་འདུག་རྩ་བ་འདི་ལ་མ་ལྟ་བ་བྱས། ཡལ་ག་འདི་ལ་ལྗང་གུ་འདུག་ཁྱོད་རང་ག་ཅིག་འདི་ལོ་མ་གཅིག་རུལ་ཤག་ཡ་འདི་ཁྱོད་རང་ག་ཅིག་ལོ་མ་འདི་དམར་པོ་རེད་ཤག་རུལ་ཡ་རེད་ཤག་ལབ་ནས་འདི་འདྲའི་ཆེ་ཆེ་འགྲོ་བསྡད་འདི་ཕར་བཞག་འདི་གི་ཕན་ཐོགས་ཡ་ཡོད་མ་རེད། ཤིང་སྡོང་འདི་ལ་ལོ་མ་སྟོང་ཕྲག་ཁྲི་ཕྲག་ནས་རོ་གཅིག་དཀར་པོ་ནག་པོ་དུ་འགྲེལ་བཤད་བརྒྱབ་བསྡད་ན་འདི་ལ་ཕན་ཐོགས་ཡ་ཡོད་མ་རེད། གཅིག་གི་ཤིང་སྡོང་ཁོ་རང་ལ་ལྟ་ཡོང་དུས་སྒང་ལ་ལྗང་སི་སི་བསྡད་ཡོད་རེད། བྱེད་དུས་སྒང་ལ་ང་ཚོ་བཤད་ཚོད་ཐིག་ཐུབ་ཡ་དེ་འདྲ་ཡོད་མ་རེད། འདི་ག་ཤིང་སྡོང་སྒང་ལ་འགྲེལ་བཤད་རྒྱབ་མ་རྒྱབ་ཆོ་ཡོད་མ་རེད། རྩ་བ་འདི་ལ་ལྟ་བྱས། ད་ད་རིང་འདི་ལ་ང་ཚོ་རྒྱལ་སྤྱིའི་མི་མང་ལྷན་ཚོགས་མི་མང་གི་ཚོགས་ཐེངས་ཅིག་ཚུགས་བྱས་རོ། ང་ཚོ་ད་མི་མང་གི་འོས་ཤོག་བླུགས་བྱས་ཨ་ནི་སྤྱི་འཐུས་ཚང་མ་ཚོགས་འདུ་ཚོགས་ཡ་གི་ད་ཡང་ན་ལམ་ད་ལྟ་ཡང་ན་ཕར་ཕྱོགས་ནས་ད་ལྟ་འགྲོ་བྱས་ཨ་ནི་ཕར་འདི་བྱས་བྱས་དམ་འབུལ་ཞུས་བྱས་ཨ་ནི་སྤྱི་འཐུས་ཚོགས་ཡ་དེ་དང་པོ་ཉིད་ལ་གལ་ཆེ་ཤོས་དེ་སྤྱི་འཐུས་ཚོགས་ཡ་དེ་རེད། འོ་འདི་འདྲས་བྱས་བྱས་མི་མང་ནས་འོས་ཤོག་བླུགས་ཡས་ཀྱི་ཅིག་མི་མང་མང་ཚོགས་ཀྱི་ཨ་ནི་དེ་འདྲས་ཅིག་བཟོས་ཐུབ་ན་འོས་ཤོག་བླུགས་ནས་ད་སུ་ཐོབ་ཀྱི་འདུག་དེ་ལྟ་ཡ་རེད། ད་འདི་མ་གཏོགས་བྱེད་ཡ་ཡོད་མ་རེད། གལ་ཁུ་ཚོ་མི་མང་ནས་འོས་ཤོག་བླུགས་བྱས་ཨ་ནི་ཡ་ད་ག་འདྲས་བྱེད་ག་སྤྱི་འཐུས་21གི་འདི་བྱེད་འགྲོ་སྟངས་ཀྱི་འགྲིག་གི་འདུག་བས། སྤྱི་འཐུས་22ཀྱི་འགྲོ་སྟངས་འགྲིག་གི་འདུག་ཟེར་ན་འོས་ཤོག་བླུགས། ད་བདེན་པ་སུ་ལ་ཡོད་མེད་འདི་ནས་ཧ་གོ་གི་རེད། ད་འདི་གི་རྗེས་ལ་སྤྱི་འཐུས་ཡར་འཛོམས་ཚར་ན་དཀའ་ངལ་ཅི་ཡོད་མ་རེད་ད། འོ་དེ་འདྲ་འདྲ་བོ་ཅིག་ངེད་ཀྱི་ད་བསམ་ཚུལ་ཡིན། རྣམ་པ་ཚོ་ད་དེ་ཡང་ཅིག་བགྲོ་གླེང་དང་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན་དེ་ཕེབས་རོགས་གནང་ཞུ་ཡ་ཡིན། ད་གཞན་པ་དེ་ལ་འདི་མི་འདུག་དྲི་བ་ནི་གལ་སྐུ་ཅི་མི་འདུག་ཨ་ནི། འདི་གཅིག་ཏུ་ཁ་ས་རིན་ཆེན་དོན་གྲུབ་ལགས། མུ་མཐུད་དེ་གསུང་རོགས། བཀའ་དྲིན་ཆེ། བསོད་ནམས་ལགས། ཐུགས་རྗེ་ཆེ། རིན་ཆེན་དོན་གྲུབ་ལགས་ཐུགས་རྗེ་ཆེ། འོ་དེ་འདྲ་རེད་ཤག་ད་དམིགས་བསལ་འདི་ནི་མ་ལྟ་ཡ་མི་འདུག་གལ་མི་འདུག་དམིགས་བསལ་དྲི་བ་གལ་མི་འདུག་རྣམ་པ་ཚོ་ངའི་མཉམ་པོ་ཇོན་བྱེད་འདོད་ཡོད་ན་ཕེབས་རོགས་གནང་ཞུ་ཡ་ཡིན་རོ། གཞན་པ་གལ་དམིགས་བསལ་ད། ད་འདི་འདྲས་ཅིག་ཡིན། གཞན་པ་རྩ་ར་པེ་ར་གལ་བཤད་གལ་མི་འདུག་ར། ཆོས་གལ་མི་འདུག་ད་རྩ་ར་པེ་ར་མང་པོ་བཤད་དུ་ཆོ་མི་ཡོད་ལ་མི་ལ་མང་པོ་བཤད་འདུག་དེ་ད་སེམས་ནང་ལ། ཨ་ནི་ཡང་བསྐྱར་ཐད་གཏོང་རྗེས་ལ་མཇལ་ཡོང་རྣམ་པ་ཚོ་ར། ཨ་ནི་ང་ཚོས་ད་ཚང་མ་ཡག་པོ་བྱས་ནས་བསམ་བློ་བཏང་རོགས་བྱེད་ར། ད་རིང་འདི་གི་ར་འདི་ལ་ཡ་མི་གཅིག་གཉིས་ལ་ཨ་ནི་མི་གཅིག་གི་ལྐུགས་པ་གཅིག་གི་ལས་ཀ་བྱེད་བཞག་རྒྱུ་འདི་རོ། སྡིག་ཆེན་ལབ་རོ། ད་མི་འདི་ད་ཁོ་རང་ད་ལས་རྒྱུ་འབྲས་དང་སྐྱིད་པོ་ཡོང་གི་མ་རེད། མི་ཟེར་ན་འདི་ངས་100%ནས་100བཤད་ཐུབ་ཡོད་རོ། ཆོས་ཕྱོགས་ཀྱི་བཤད་པ་ཡིན་ན་ཀྱེ་ལས་རྒྱུ་འབྲས་དང་སྡིག་པ་ཁས་ད་ང་རང་ཚོ་ལས་རྒྱུ་འབྲས་ཁས་ལེན་ཉེར་བ་སྐྱིད་པོ་ཅིག་ཡོང་གི་མ་རེད། ད་ཁོ་དཀའ་ངལ་རྐྱང་རྐྱང་འཕྲད་ཀྱི་རེད་རོ། གཉིས་པ་འདི་ཁོ་མ་འོངས་པ་ལ་ཐོན་གྱི་རེད། རྔམ་ཚིག་ཅིག་མ་གཏོགས་ཧ་གོ་གི་རེད། ད་འདི་ང་རང་ཚོ་ཧ་གོ་ཡོང་གི་རེད། འདི་སེམས་ཁྲལ་ཡོད་མ་རེད། ང་ཚོ་ཧ་གོ་གི་རེད། ད་ཁོ་དུས་ཚོད་ཅིག་མ་གཏོགས་ཅིག་རོ་ཧ་གོ་ཡོང་གི་རེད། ཨ་ནི་མ་འོངས་པ་ལ་བདེ་སྲུང་ལས་ཁུངས་ཀྱིས་ད་འདི་འདྲའི་རིགས་འདི་ལ་ང་ཚོས་ཀྱི་དམིགས་སུ་བཀར་བའི་དངོས་གནས་ཁོ་རང་འདི་བྱེད་དགོས་འདུག་ར། ད་འདི་འདྲའི་འདྲ་བོ་མང་པོ་ཐོན་ཡོང་གི་རེད། ལྐུགས་པ་མང་པོ་ཐོན་ཡོང་གི་རེད། ང་ཚོའི་བདེ་སྲུང་ལས་ཁུངས་ནས་ཅིག་ད་འདི་འདྲའི་སྒང་ལ་ཨེག་ཤན་མ་ལེན་པ་ཡིན་ན་འགྲིག་ཡ་ཡོད་མ་རེད། ང་ཚོ་བོད་པའི་གི་སྤྱི་ཚོགས་འདི་སྐྱབས་བཅོལ་འདི་འཛམ་བུ་གླིང་གི་ནང་གྲམ་བསྡད་རྒྱུ་འདི་ཚང་མ་ལ་དཀའ་ངལ་འཕྲད་པ་རེད། ད་མ་འོངས་པ་ལ་བོད་པ་སྐྱབས་བཅོལ་ཡོང་མཁན་ལུང་པ་ག་བ་ནས་ཡིན་ན་ཀེ་ན་ཌ་ཡིན་ན་ད་རེ་ཕུ་ཇི་སི་ཊེ་ཊས་ལབ་ཡོད་རེད། འདི་ཡང་ཏིས་ཁྱད་པར་ཡོད་རེད། ད་པོ་ལི་ཊི་ཀལ་ཨེ་སའི་ལམ་དང་འདི་གཉིས་ཁྱད་པར་ཡོད་རེད། ཨ་རི་དང་སུད་སི་དེ་ཚོ་གཅིག་པ་རེད། དེ་ཚོ་གི་འདི་ག་ས་ཨི་མི་གྷི་རེ་ཤན་གྱི་འགྲོ་སྟངས་དེ་ཚོ་ག་ལ་ག་ཙམ་གཅིག་པ་རེད། ད་དེ་འདྲས་ཀྱི་བྱས་པའི་ད་ལྟ་ནེ་དར་ལེན་སྦེལ་ཇམ་ལབ་ཡ་ཞིག་འདུག་འདི་ཚོ་རིགས་དེ་ཚོ་ཚང་མ་པོ་ལི་ཊི་ཀལ་ཨེ་སའི་ལམ་རེད། ད་རེ་ཕུ་ཇི་སི་ཊེ་ཊས་ལབ་ཡ་དེ་ཚོ་ད་ལྟ་ཀེ་ན་ཌ་བྱས་ད་ལྟ་ཧྥ་རན་སི་གི་ཕལ་ཆེར་སེ་མའི་འདི་ཡིན་ས་ཡོད། ཕལ་ཆེར་རེ་ཕུ་ཇི་སི་ཊེ་ཊས་ཡིན་ས་ཡོད་ཕལ་ཆེར། འོ་དེ་འདྲའི་འདྲ་བོ་བྱས་གཞན་པ་ད་ལུང་པ་ཚང་མ་སོ་སོ་སོ་གི་གན་རྒྱ་སྒང་ལ་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོས་ཀྱི་དཀའ་ངལ་བཟོས་པ་ཡིན་ན་སོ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 ་མགོ་སྒང་ལ་སྟ་རེ་གཞུ་གི་ཡོད་རེད། ད་འདི་ངས་ཚིག་ཐག་མཐོ་བོ་ག་བཤད་ཐུབ་ཡོད། ད་ལྟ་མེད་ན་མ་འོངས་པ་ལ། ད་ང་ཚོ་བོད་པ་མང་པོ་ཅིག་སུད་སི་ནང་ལ་དཀའ་ངལ་མང་པོ་བཟོས་ཚར་རེད་བ། ཨ་ནི་འདི་སྒང་ལ་ད་འདོད་འདི་མ་ཡིན་པ་ལ་བོད་པ་མང་པོ་དཀའ་ངལ་མ་ཡིན་པ་ལ་ཡོང་རྒྱུ་བསྡད་པ་གི་བོད་པ་མང་པོ་ཅིག་ད་སུད་སི་ནང་ཡོང་ཡ་དཔེ་ཁག་པོ་ཆགས་ཚར། ད་དཔེ་མ་སྲིད་ཁག་པོ་ཆགས་ཚར། བོད་པ་ལ་ཡིད་ཆེས་བྱེད་ཀྱི་མ་རེད། མདོར་ན་འདི་ཚོའི་ཁ་ས་སྒྲིག་འཛུགས་དེ་རྩབ་རལ་བཟོས། མི་མང་ནང་མཐུན་ཁ་ས་མི་མང་ནང་མཐུན་སྒྲིལ་མེད་པ་བཟོས་ཚར་སོང་། ད་མི་མང་རྣམས་ལུང་པ་གཞན་ལ་སྐྱབས་བཅོལ་ནས་སྡོད་པའི་གནས་ཡང་མེད་པ་བཟོས་ཚར་རེད་ཤག་ས། ད་འདི་བས་ཆགས་ཀྱི་ཡོད་རེད། དཀའ་ངལ་ཅིག་རེད་བ། བདེན་པའི་རྒྱབ་ལོགས་ལ། ཐུགས་རྗེ་ཆེ་གནང་། འདི་ཚོ་རེད། ད་སེམས་འཚབ་འདི་ཚོ་དངོས་གནས་འཁྱེར་ཡ་རེད། ང་ཚོ་མི་ལྐུགས་པ་ཁ་ཤས་ང་ཚོ་སྤྱི་ཚོགས་འཛམ་བུ་གླིང་གི་ད་ལྟ་བར་དུ་གི་ལོ་རྒྱུས་ཁོ་རང་ན་རོ། ད་བོད་པས་བོད་པས་གི་ཏག་ཏག་བཟོས་བྱས་རྒྱལ་ཁབ་འདི་གི་འདི་འདྲ་བྱས་ནས་སྐྱེ་རྒྱུ་རེད། ད་ལྟ་ད་འཛམ་བུ་གླིང་གི་ནང་ལ་རྩ་དྲག་པའི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་རྒྱ་མི་ལ་ཁ་གཏད་ཡོང་དུས་ད་ང་ཚོ་ཁ་སྦྱར་གྱི་ཡོད་རེད། ད་ཡོད་མ་རེད། སུ་གང་བཤད་མཁན་ཡོད་མ་རེད། རྒྱལ་སྤྱིའི་སྡིངས་ཆ་ནང་ཐོན་མཁན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་མེད་པ། བོད་གཞུང་མེད་པ། ད་ཉི་མ་100འཁོར་འགྲོ་གི་རེད། ཡོད་མ་རེད། སུ་གཅིག་སྟོན་ཡ་ཡོད་མ་རེད། ད་ན་བཀའ་ཤག་ཡོད་མ་རེད། ན་གས་སྐུ་གཅིག་སྟོན་ཡ་ཡོད་མ་རེད་ད། Well said. What a mess and sad our exile Tibetan. རེད། བདེན་པ་རེད། མཚོན་ན་བ་ད་བློ་བཟང་མཚོན་ན་བ་དེ་འདྲ་རེད། གནས་སྟངས་དེ་འདྲ་ཆགས་འདུག་ད་ང་སྐར་མ་2བསྡད་ཀྱི་ཡིན་རོ། འདི་རྗེས་དགོངས་པ་ཞུ་གི་ཡིན་རྣམ་པ་ཚོ། ཨ་ནི་ད་ག་རང་འདི་འདྲ་ཞིག་རེད་ཤག་གཞན་པ་དམིགས་བསལ་གང་མི་འདུག་དེ་ནི་ཡང་དམིགས་བསལ་གང་མི་འདུག་ང་ཚོ་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ད་དེ་འདྲ་ཆགས་བསྡད་ཡོད་རེད། ད་ཁ་ཆེ་བོ་རེད། མི་ལྐུགས་པ་རེ་གཉིས་གཅིག་གིས་དེ་འདྲ་བྱེད་དགོས་རེད། ད་ལྟ་འདི་ཚང་མ་ང་ཚོ་གཞོན་པ་དེ་ཚོ་མ་རེད། ད་མི་རྒན་པ་ལྟ་བ་མཁྲེགས་པོ་རྐུབ་བཀྱག་གི་དོན་དག་རྩེད་མོ་རྩེ་བསྡད་མཁན་སོ་སོ་གི་ཁོ་རང་རི་ལེ་ཊིབ་སི་ཡོད་བསྡད་རྒྱུ། བོད་གཞུང་ལ་ལས་ཀ་བྱེད་བསྡད་མཁན། འདི་སྒང་ལ་འདི་ཚོའི་གི་ཁེ་ཕན་ལེན་འདི་སྐོར་མ་གཏོགས་གཅིག་གི་ད་ལྟ་བར་དུ་ད། དངོས་གནས་བྱས་ན་འགྲེལ་བཤད་རྒྱག་ཡ་གི་དུས་ཚོད་སླེབས་ད། བཀའ་ཟུར་སྤྱི་ཟུར་དེ་ཚོ་སྔོན་མ་གི་བཤད་བསྡད་རྒྱུ་དེ་ཚོ་བཤད་མཁན་དེ་ཚོ་ད་མར་ཐོན་དགོས་པ་རེད། ག་བ་འདུག་ད། ད་སྤྱི་ཟླ་3པའི་གི་གྲོས་ཚོགས་ཚོགས་མ་ཐུབ་ན། བོད་པ་གི་ལོ་རྒྱུས་སུབ་ཚར་རེད། གཞུང་ཡོད་མ་རེད། སྤྱི་འཐུས་བཀའ་ཤག་བཀའ་ནི་འདི་ཚོ་བཞག་ཤོག་པ། བོད་པའི་གི་གཞུང་སྐྱབས་བཅོལ་གཞུང་འདི་ཡོད་མ་རེད། འཐོར་ཚར་ད། གཅིག་བྱས། གཉིས་པ་འདི་འཛམ་བུ་གླིང་གི་ང་ཚོའི་གི་སྐྱབས་བཅོལ་གཞུང་ལབ་ཡ་ཅིག་ཡོད་རེད་བ། འདི་སུབ་ཚར་རེད། རོགས་རམ་ཚང་མ་སུབ་ཚར་རེད། ང་ཚོ་ཐལ་ལ་ཆགས་ཚར་ད། སྐྱབས་བཅོལ་གཞུང་འདི། ད་འདི་སུ་ལ་འགན་ཡོད་རེད་རྣམ་པ་ཚོ། འདི་སུ་ལ་འགན་ཡོད་རེད་བསམ་གྱི་འདུག་ད་ལྟ། ད་ད་ལྟ་དར་ནག་ཚོགས་པ་གི་བློ་བཟང་སེང་གེ་འགྲོ་ཚར་རེད། ད་ད་ལྟའི་ལས་མ་དག་ལ་འོར་བ་ད་ད་ལྟའི་བློ་བཟང་སེང་གེ་སྐོར་བཤད་དུས་ད་ག་རེ་བཤད་ཡ་འདུག་ད། ད་ག་རེ་འགྲིག་གི་མི་འདུག་ད། ད་ད་ལྟ་ཡར་རྒྱས་བཏང་ཡ་དེ་ང་ཚོའི་སྤྱི་ཚོགས་རུལ་བསྡད་འདུག་འདི་ཡར་རྒྱས་བཏང་ཡ་སྒང་ལ་སྐད་ཆ་བཤད། དང་པོ་ཉིད་ལ་སྤྱི་ཚོགས་འདི་སྤྱི་ཚོགས་འདི་ཡ་ག་འདྲས་བཟོ་དགོས་འདུག་འདི་སྒང་བཤད། བློ་བཟང་སེང་གེ་ཚར་ཚར་ད་བྱས་ཡོད་ན་རེད། བྱས་མེད་ན་རེད། ད་དུང་བློ་བཟང་སེང་གེ་བློ་བཟང་སེང་གེ་ད་ད་དུང་འདི་ཚོ་རྗེས་འབྲང་འདི་ཚོ་འདི་འདྲས་བྱས་ནས་ཉན་འདུག་དོ། ག་རེ་ཉན་ད། དུས་ཚོད་འཕྲོ་བརླག་ཕན་མེད་རྒྱུ། ན་རྒྱལ་ཁབ་ཀྱི་དོན་དག་ལ་ཕན་ཐོགས་ཡ་མེད་རྒྱུ། དེ་འདྲའི་ཐབས་སྐྱོ་བོ། ང་ཚོ་གི་སྨྲ་བརྗོད་རང་དབང་འདི། ང་རང་ཚོ་མི་མང་ཚོ་མཐའ་མ་ཅིག་ངས་ག་རེ་ཞུ་དགོས་ལབ་ན། དམངས་གཙོ་ལབ་ན་ག་རེ་ལབ་དགོས་རེད་ལབ་ན། ད་ངས་དཔེ་བཞག་རྒྱ་གར་ནང་ལ་སྔོན་མ་ནས་ཀོང་རེས་ལོ་70། ལོ་70ཀོང་རེས་ཀྱིས་ཟིན་རེད། ང་ཚོ་གི་རྒྱལ་སྤྱིའི་གི་སྒང་ལ་བཤད་པ་ཡིན་ན། བོད་པའི་གི་སྐོར་ལ་རོ། གླེང་ཡ་ལ་ཡ་འདི་མ་ནེམ་ཤེས་རེད། ཀོང་རེས་ཀྱི། གང་ཡིན་ཟེར་ན་རྒྱ་མི་གི་དངུལ་སྤྲད་བྱས་ང་ཚོ་ད་མགོ་འབུད་བཅུག་གི་ཡོད་མ་རེད། ད་ཇུས་གཏོགས་སྐོར་བྱེད་བཅུག་གི་ཡོད་མ་རེད། ཁ་གྲག་བཅུག་གི་ཡོད་མ་རེད། རྒྱ་མི་གི་སྐོར་ལ་བཤད་བཅུག་གི་ཡོད་མ་རེད། ཁོང་ཚོ་གི་འདི་འདྲའི་ནེམ་ཤེས་རེད། ཀོང་རེས་དེ་ལོ་70་གནས་ཡས་དེ་ནང་ལོགས་ཀྱི་སྒེར་ཁ་ཤས་ཅིག་གིས་ཟིན་བྱས། རྒྱུད་ཁ་ཤས་ཅིག་གིས་ཟིན་བྱས། གྷན་དྷི་ད་ལྟ་ཡོད་བ། ད་ལྟ་ར་ཇིབ་གྷན་དྷི་དང་འདི་ཚོ་གི་རྒྱུད་ཅིག་འདུག་བ། འདི་ཚོ་གིས་ཟིན་བྱས། ཨ་ནི་ཀོང་རེས་དེ་ལོ་70་རིང་ལ་ཟིན་བསྡད་པའི་སྐབས་ལ་རོ། འདི་ཚོ་སྐུ་དྲག་རིགས་འདི་ཚོ་གི་ཚང་མ་པེ་ཤག་རྒྱ་གར་གཞུང་གི་པེ་ཤག་ཚང་མ་ཏག་ཏག་བཟོས། མི་མང་གི་སྐུ་ཅིག་བྱེད་མ་ཐུབ་བ། ཨ་ནི་ད་རྒྱ་གར་དམངས་གཙོ་འདི་འདྲའི་ཕྱུག་པོ་ཅིག་རེད་དེ། ཡིན་ནའི་ཨོ་པོ་ཟི་ཤན་པར་ཊི་ལབ་དགོས་རེད་བ། ད་ཕར་ཕྱོགས་དང་ཚུར་ཕྱོགས་ཀྱི་ཁ་གཏད་དེ་དབང་བསྡུས་ནས། ཨ་ནི་ཁ་གྲག་ཡ་མེད་རྒྱུ་ཆགས། འདི་འདྲས་བྱས་ནས་གཞུང་ཚང་མ་མིག་མཐོང་གི་མཐོང་གི་ལ་རོ། ཀ་རབ་ཤན་ད་ལྟ་བར་དུ་ཀ་རབ་ཤན་མིག་མཐོང་ལག་ཟིན་ག་ཚད་འདུག་འོ་འདིར་ག་ཅི་ཡིན་ཟེར་ན། ཁོང་ཚོ་ལ་ལག་བསྟར་བྱེད་ཐུབ་མཁན་མེད་འདུག་ག་ལ། ཁོང་ཚོ་རྒྱབ་ལོགས་ལ་ཤུགས་ཆེན་པོ་ཡོད་འདུག་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་གར་བོང་གུ་ཐོན་ཡའི་རྒྱུ་མཚན་འདི་རེད། གཞན་པ་འཛམ་བུ་གླིང་ན་རྒྱ་གར་འདི་འཛམ་བུ་གླིང་ན་ད་ལྟ་གནས་སྟངས་ག་འདྲ་ཡག་པོ་ཆགས་ཡོང་འདི་སྔས་མ་ནས་ཕྱི་རྒྱལ་གྱི་མི་རྒྱ་གར་ལ་རིག་ཤ་ཨོ་ཊོ་ཌྲའི་ཝར་རིག་ཤ་བཏང་གི་འདུག་བ། ལྡི་ལི་འདུག་བ། ད་ཉི་མ་ཚ་བོ་འདི་འདྲའི་དཀྱིལ་ལ་འདི་ཚོ་རྒྱ་གར་གྱི་ལུང་པའི་ནང་ལ་དབྱིན་ཇི་མི་འདི་ཚོ་དེ་ལ་འགྲོ་བྱས་འདི་འདྲའི་ཆགས་བསྡད་གནས་སྐབས་གནས་སྟངས་ཆགས་བསྡད་ཡོད་རེད། ད་སྔས་མ་འདི་བ་ཡིན་ན་གལ་སྲིད་ང་ཚོ་འདི་འདྲའི་ཨོ་པོ་ཟི་ཤན་ཤུགས་ཆེན་པོ་ཡོད་པ་ཡིན་ན་ཀ་རབ་ཤན་ཡོང་གི་ཡོད་མ་རེད། རྒྱ་གར་འདི་ལུང་པ་ཡར་རྒྱས་ལ་དུ་པད་ཁོ་རང་མིག་མཐོང་ལག་ཟིན་ཆགས་ཡ་འདི་འདྲ་ཡོད་རེད། གང་ཡིན་ཟེར་ན་མི་འབོར་ཡོད་རེད་བ། དེའི་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་འདི་ད་ལྟ་ག་རེ་ལབ་དགོས་རེད། ཆོལ་ཁ་གཅིག་གི་མི་རྒྱབ་ལོགས་ལ་བསྡད་བསྡད་མཁན་དེ་འདྲའི་ཁ་ཤས་གཅིག་གིས་རྐུབ་བཀྱག་ཟིན་རྐུབ་བཀྱག་གི་དོན་དག་བྱེད་བསྡད་མཁན་དེ་ཚོ་གིས་འདོད་འདོད་སྤྱི་འཐུས་དགོས་མི་འདུག་གང་ཡིན་ཟེར་ན་ཁོ་ཚོས་བཀར་གྱི་ཡོད་རེད་བ། གཅིག་བྱས། ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དགོས་མི་འདུག་ད་དེ་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ར་མི་རྐྱང་པ་དེ་འདྲ་བྱས། ཨ་ཀེ་པི་ཆེ་ཡོད་མ་རེད། ཁོ་ཚོ་ལ་རྒྱབ་མདུན་ཡོད་མ་རེད། སྤུ་གུ་ཡོད་མ་རེད། ལྟ་དགོས་སུ་ག་ཡོད་མ་རེད། ཁོ་ཚོ་བཀར་ཡོང་དུས་ག་ལ་རྣ་བ་འགྲོ་གི་ཡོད་མ་རེད། ད་སུ་གི་དོན་དག་བྱེད་དགོས་རེད། ད་དེ་ང་རང་ཚོ་གི་གཞུང་གི་དོན་དག་བྱེད་དགོས་རེད། ད་ང་ཚོ་གི་དོན་དག་བྱེད་དགོས་རེད། ང་ཚོ་ཚང་མ་གི་དོན་དག་ཁྱེད་ཚོ་བསམ་དགོས་རེད། ཁྱེད་རང་ཚོ་གི་ཕྱོགས་གཏོགས་ལ་བཀའ་གཅིག་ཀྱག་ཀྱག་བྱེད་ཀྱི་འདུག་བསམ་དགོས་རེད། དེ་མ་རེད། ད་གཞུང་ལ་བྱེད་དགོས་རེད། གཞུང་ལ། འདི་ག་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། ད་ང་ཚོ་སྒེར་གྱི་དགྲ་ཟིན་ནས་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་དེ་ཚོ་གི་དཀའ་ངལ་བཟོ་གི་འདུག་དཀའ་ངལ་ག་རེ་བཟོས་ད་ལྟ་བར་དུ། ཨོ་པོ་ཟི་ཤན་ཁོང་ཚོ་གི་ཏག་ཏག་བཟོ་ཐུབ་ཀྱི་འདུག་ཨ། ཁ་ནས་ལབ་ཐུབ། བསམ་ཐུབ་མཁན་ཕོད་ཐུབ་མཁན། འོ་མི་འདི་ཚོ་རེད། ད་ཆོས་བརྒྱུད་སྤྱི་འཐུས་ཚོ། འོ་ཡ། ད་ཅིག་ཐུག་ཡོང་དུས་གང་ལ་རོ་ཁ་གྲག་ཡ་མེད་སྐྱོ་བཟོ་དུས་གང་ལ། བཀར་ཡོང་དུས་གང་ལ། ཨ་ནི་འདི་ཚོ་ད་ཡག་པོ་མ་རེད། འོ་འདི་ཚོ་རིགས་ཅིག་འདུག་ཨ། ཁྱེད་ཚོ་བསམ་བློ་བཏང་དགོས་རེད། ང་ཚོ་གི་དམངས་གཙོ་འདི་ག་བ་སླེབས་དགོས་འདུག་གནས་ཚད་དེ། ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་འདི་བསམ་བློ་བཏང་དགོས་རེད། ད་སྨྲ་བརྗོད་རང་དབང་མང་ཙམ་ཐོན་དགོས་རེད། སྤྱི་ཚོགས་ནང་མི་དེ་ཚོ་ང་ཚོ་སེམས་ཁུར་འཁྱེར་ནས། གལ་སྲིད་ང་ཚོ་གཞུང་འདི་ལ་ལྷག་བསམ་སེམས་ཤུགས་ཡོད་ན་ཐོན་དགོས་རེད། སྐད་ཆ་སྤུངས་དགོས་རེད། ང་ཚོ་ནུས་པ་མཉམ་སྤུངས་བྱེད་དགོས་རེད། བསམ་ཚུལ་སྤུངས་དགོས་རེད། ཨ་ནི་འདི་ལ་འདི་རེད། འདི་ལ་འདི་རེད་བྱས་བྱས་བཤད་ན། ག་རེ་ཟ། ཧ་གོ་ན། ཨ་ནི་གོ་བདེ་བོ་བྱས། ཨ་ནི་ནམ་ལངས་ན་འགྲོ་བདེ་བོ་ཟེར་ཞིག་འདུག་འདི་འདྲ་བོ་རེད་ད། ཁ་སང་ན་གོ་བདེ་ལམ། ནམ་ལངས་ན་འགྲོ་བདེ་ལབ་ཡ་ཅིག་ར། ཨ་ནི་ལམ་ནོར་ན་འགྲོ་བདེ། གཅིག་པ་རོ་ད་དེ་ཚོ། ཨ་ནི་ང་ཚོའི་སྤྱི་ཚོགས་ནང་ཡང་བསྐྱར་དཔེ་ངེད་ཀྱི་living example བཞག་ང་ཚོའི་སྤྱི་ཚོགས་ནང་ལ་མི་གཅིག་ལ་རྐྱེན་ངན་འདྲ་བོ་ཆགས་བྱས། ཡང་ན་གཅིག་དཔེར་ན་འདི་ཆ་བཞག་དཔེ་ཆུང་ཆུང་བཞག་བྷའི་རས། ཀོ་རོ་ན་བྷའི་རས། ང་ཚོ་ཊོ་རོན་ཊོ་ལ་ཀོ་རོ་ན་བྷའི་རས་བོད་པ་ག་ཚད་ན་ཡོད་རེད། ན་དུས་ལབ་ཀྱི་ཡོད་མ་རེད། ཉམས་མྱོང་ན་སྟངས་ག་འདྲས་ན་གི་འདུག་ག་འདྲས་བྱེད་ཀྱི་འདུག་ལབ་ནས་ལབ་ཀྱི་ཡོད་མ་རེད། འོ་འདི་ལབ་ཀྱི་ཡོད་མ་རེད། ད་ཞབས་འདྲེན་རེད། ད་ཁྱོད་ཀོ་རོ་ན་ན་སོང་ལབ་ཀྱི་རེད་ལབ་ནས། འཛམ་བུ་གླིང་གི་འདི་ནད་ཡམས་འདི་ནས་ཆགས་འདུག་ད་ཕྱི་རྒྱལ་ནང་ལོགས་ལ་ག་འདྲས་བྱེད་དགོས་རེད་ལབ་ན། ང་ལ་ན་སོང་ད་ལབ་ནས་ཐོན་ཡོང་དགོས་རེད། ན་འདི་ན་དུས་གང་ལ་དབུགས་འདི་འདྲ་འགག་གི་འདུག་ད་འདི་ལ་འདི་འདྲ་བྱས་ནས་ཡག་པོ་འདུག་ད། དབུགས་འགག་དུས་གང་ལ་མགོ་སྒུར་ནས་མར་པུས་མོ་བཙུགས་ནས་བྱས་ནས་ཡག་པོ་འདུག་ད། ཨ་ནི་དབུགས་བཏང་ཐུབ་ཀྱི་འདུག་གཞན་པ་དངངས་སྐྲག་གི་ཤི་ཡ་ཉེན་ཁ་འདུག་ལབ་ནས་ཁོང་ཚོ་གི་སྔོན་བརྡ་སྤྲད་ནས། ཅ་ལག་ཅིག་ཉོ་གི་ཡིན་ན་ལམ་སང་ཁོ་རང་ཅ་ལག་འདི་གི་སྒང་ལ་རོ་གུ་གུལ་ནང་ཕྱིན་བྱས་རི་བིའུ་ལྟ་ད། འདི་དཔེར་ན་འདི་ཅ་ལག་འདི་ཉོས་ན། འདི་ཅ་ལག་འདི་ནང་ལ་གྲང་མོ་བླུགས་ན་གི་གྲང་མོ་ཞུ་བསྡད་ཀྱི་འདུག་ཚ་བོ་བླུགས་ན་ཚ་བོ་ཞུ་བསྡད་ཀྱི་འདུག་ཡིན་ན་འདི་ལོ་གཅིག་གི་རྗེས་ལ་འདི་ཚོན་ཁྲ་ཞུ་འགྲོ་གི་འདུག་ད་ལབ་ཡ་འགྲོ་གི་འདི་རེད། ཁོང་ཚོ་གི་རི་བིའུ་ནང་བླུགས་ཤིག་རེད། ཨ་ནི་མི་སུ་འདྲ་ཅིག་ཡིན་ན་ཉོ་མཁན་ཅིག་ན་དང་པོ་མ་ཉོ་མཁན་ལྟ་གི་རེད། ཨོ་ད་འདི་ཉོས་ན་འདི་འདྲ་ཅིག་འདུག་ད་ལབ་ནས་ཚང་མས་ཧ་གོ་རེད། ཨ་ནི་ཁ་ཤས་ལ་ག་ལེར་འདི་མ་ཉོ་ཨ། འདི་ལ་འདི་འདུག་ད་ཁོང་ཚོ་གིས་དཔེ་ལབ་ཀྱི་རེད། འདི་མིན་པ་གཞན་པ་འདི་ཅ་ལག་འདི་མིང་འདི་འདྲ་ཅིག་ཉོས་ན་ཡག་ག་འདུག་ད་ཟེར་བྱས་རི་བིའུ་ནང་ཚང་མ་བྲིས་བཞག་གི་རེད། ང་ཚོ་སྤྱི་ཚོགས་འདི་ད་འདི་ཅིག་འཕྲོ་བརླག་འགྲོ་ཅིག་ཕྱིན་ན་འདི་ཚོ་ཅིག་འདི་སྒང་ལ་འགྲེལ་བཤད་རྒྱབ་ལབ་ན། ཨོའི་ཁོ་རེ་ད་ཁྱེད་འདྲ་མི་འདྲ་བཤད་མ་བསྡད། ཁ་མང་པོ་བྱེད་མ་བསྡད་ལབ་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ལྟ་བ་འདི་རེད་ད། ཁ་མང་པོ་བཤད་མ་བསྡད་ལབ་ཀྱི་རེད། ད་སུ་ལ་གནོད་ཀྱི་འདུག་མི་གཅིག་དེ་ལ་དོང་ཅིག་ཡོད་ན། ཏེས་ནག་ཁུང་ཆེ་ཞེ་དྲག་མཐོང་གི་མེད་ན། ཨོ་ཝེ་དེ་མ་འགྲོ་མ་གཏོགས་དེ་ཨོག་དོང་ཡོད་རེད་ད་མར་ཟག་གི་རེད་ད་ལབ་པ་ཡིན་ན། མ་འགྲོ་ཉེན་ནས་ད་འགྲོ་གི་ཡོད་ན་རེད་མེད་ན་རེད་ལབ་བཞག་པ་ཡིན་ན་ཁོ་ཧ་གོ་འགྲོ་གི་རེད་བ། ཁོ་ཟག་གི་མ་རེད་བ། ད་ག་ལབ་མ་ཆོད་མ་ལྐུགས་པ་འདྲ་བོ་ཆགས་ཀྱི་རེད། ང་ལབ་ན་ཆོ་ཡོད་མ་རེད། ཁོ་གཅིག་བྱས་ན་འགྲོ་གི་རེད། གཅིག་བྱས་ན་འགྲོ་གི་མ་རེད། ཕ་ནས་ཕར་འགྲོ་བཞག་གི་རེད་ལབ་ན་ཆོ་ཡོད་མ་རེད་ཟེར་བཞག་བཞག་པ་ཡིན་ན་མི་དེ་ད་རེས་ཟག་སྲིད་ཀྱི་རེད་བ་དེ་ལ། འོ་འདི་ང་ཚོའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འདི་རེད་ད། ང་ཚོའི་སྤྱི་ཚོགས་འདི་ཡར་རྒྱས་ད་ལྟ་ལས་སླ་བོ་འགྲོ་ས་རེད་བས་ད། བསམ་བློ་བཏང་སྟངས་ཀྱི་འདི་ག་ཟེར་རུ་སྨྲ་བརྗོད་རང་དབང་སྤྲད་ཀྱི་ཡོད་མ་རེད་ད། མི་ཤེས་མཁན་ཚང་མ་ལ་ནེམ། དར་ནག་ཚོགས་པ་ཡིས་ད་ལྟ་བར་དུ་འདི་བྱས་ནས་ད་ལྟ་སྤྱི་ཚོགས་ནང་ལ་མི་དངོས་གནས་ཁོ་རང་མི་སློབ་སྦྱོང་ཡོད་སྐྱོ། དངོས་གནས་ཁོ་རང་ཤེས་ཡོན་སྤྲད་ཐུབ་མཁན། མི་མང་ལ་སློབ་གསོ་སྤྲད་ཐུབ་མཁན། ཡོན་སྦྱོང་སྤྲད་ཐུབ་མཁན་དེ་འདྲ་ཡོད་རེད་དེ་དོན་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་དགོས་ད་སྐྱོན་བཏོན་ནས་ཁོ་རེ་ཁྱོད་བོད་ཡིག་ཆག་སྐྱོ་རྒྱག་གི་འདུག་ཁྱོད་ཀྱི་ར་མ་ལུག་རེད་ཤག་ཁྱོད་གཅིག་རེད་ཤག་གཉིས་རེད་ཤག་ཁྱོད་ཨ་ནི་གཅིག་རྣ་བ་མ་འགྲོ་ན་སྐད་ཆ་ཚིག་གཉིས་གཅིག་རྣ་བ་མ་འགྲོ་ན་འདི་འཇུས་ཨ་ནི་འདི་སྒང་ལ་སྡུག་རི་སྡུག་ཟེར་ལབ། ང་ཚོའི་སྤྱི་ཚོགས་འདིར་ད་སྡིག་སེང་དང་གཅིག་པ་གཅིག་རྐྱང་རེད་ད། འོ་དེ་འདྲ་རྣམ་པ་ཚོ་ད་ངས་ཞེ་དྲག་བཀག་གི་མེད། རྣམ་པ་ཚོ་ཨ་ནི་ད་ངས་ཀྱི་སྐད་ཆ་བཤད་རྒྱུ་འདི་ཚོ་རེད་བ། ཕན་ཐོགས་ཀྱི་ཡོད་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་སེམས་ལ་བཞག་རོགས་གྱིས་རེད་བ། ང་ཚོས་ད་མ་འོངས་པ་ལ་གཟབ་བྱེད་ཡ་དེ་ག་རེ་བྱེད་དགོས་འདུག་ལབ་ན། ང་ཚོས་ཀྱི་ཕྱར་གྲུ་མཉམ་དུ་རོགས་པ་ག་རེ་བྱེད་དགོས་འདུག་ལབ་ན། མི་ངན་འདི་གས་ཚང་མ་ང་ཚོས་ཀྱི་ཐབས་ལམ་འཚོལ་བྱས། འདི་གས་ཨིན་ཕོར་མེ་ཤན་འདི་ཚོ་སྒྲུག་གི་སྒྲུག་གི་བྱས་བྱས་ཨ་ནི་དོ་སྣང་སྤྲད་གི་སྤྲད་གི་བྱེད་དགོས་རེད། སྤྱི་ཚོགས་ནང་ལ་འདི་ཚོ་རིགས་འདི་ཚོ་མ་འོངས་པ་ལ་གཅིག་གནད་འགག་དེ་འདྲ་ཆགས་སོང་ན་སྟོན་དགོས་རེད། མར་སྤྱི་ཚོགས་ནང་མར་སྟོན་དགོས་རེད། འདི་མི་འདི་འདི་འདྲ་འདུག་ད་སྔོན་མ་འདི་འདྲ་འདུག་ཟེར་ལབ་ནས་ཨ་ནི་ང་ཚོས་ཀྱི་གཟབ་གཟབ་བྱེད་ཡས་དེ་ཧ་གོ་དགོས་རེད་བ། ཡ་བཀྲ་ཤིས་སྒྲོལ་དཀར་ལགས་ད་ག་རང་རེད། འདི་འགྲིག་གི་ཡོད་མ་རེད། ཁོང་ཚོ་གི་སྤྱི་འཐུས་ཚང་མ་གི་འདི་བྱས་འདི་འགྲིག་གི་ཡོད་མ་རེད། འདི་ཁོང་ཚོ་གཉིས་ཀ་གི་མཁྲེགས་པོ་མཁྲེགས་རྐྱང་བསྡད་བསྡད་ཡོད་རེད་བ། འགྲིག་གི་ཡོད་མ་རེད། ཁོང་ཚོ་ད་འདི་ཐབས་ལམ་ཡོད་མ་རེད། ཁྱོན་ནས་ཁོ་རང་གཉིས་ཀ་གི་ད་ཨབ་ན་ཇཱན་བསྡད་བསྡད་ཡིན་ག་མེད་ཡང་སེ་ན་ཧིན་ཆོ་རུང་ག་ལ་ཡི་ཟེར་རོ། ད་ག་རང་རེད། འདི་ཡོད་མ་རེད། བཀྲ་ཤིས་ལགས་ཐུགས་རྗེ་གནང་། ཡ་རྣམ་པ་ཚོ་ཨ་ནི་ཚང་མ་ད་ད་རིང་སེ་ཊར་ཌེ་དགོང་དག་ཆགས་ཡོད་རོ། ང་ཚོ་དེ་ཨ་ནི་རྣམ་པ་ཚོ་ཚང་མ་སན་ཌེ་སང་ཉིན་སྤྲོ་བོ་ཡོང་བའི་གི་སྨོན་ལམ་ཡོད། ཨ་ནི་ལྷོད་ལྷོད་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་ཀེ། བཀྲ་ཤིས་ལགས་ཕེབས་ཡིན་ས་རེད། ཡ་ཕེབས་ཤོག་ཨ་རྣམ་པ་ཚོ། ལ་ཕེབས་ཤོག་ཨ། ད་ངས་ཨེ་པུ་རུབ་བྱས་ཡོད་ད། ཨ་ནི་སྐར་མ་5་ཞིག་བགྲོ་གླེང་བྱེད་དགོས་རོ། དེ་ནས་དགོངས་པ་ཞུ་དགོས་རོ། ཡ་ད་ངས་ཨེ་ཌིང་ཨེཌ་བྱེད་དེ་ཡོད་ད། དེ་འདི་ན་བྱེད་འདུག་ཁྱེད་རང་ཨེག་སེབ་བྱེད་ཡིན་པས། ཨེག་སེབ་བྱེད་ད། ཡ་བཀྲ་ཤིས་ལགས་ངས་ཡང་བསྐྱར་ཅིག་ཊ་རའི་བྱེད་ལོ། ཁྱེད་རང་གིས་འདི་བྱས་སོ། ལག་པ་ཤོར་ཡིན་ས་རེད། ཌི་ཀ་ལན་བྱས་སོ། འོ་དེ་འདྲ་བསམ་ཚུལ་ཡག་པོ་དེ་འདྲ་ཡིན་ན་སྤུངས་ཐུབ་ན་ཡག་པོ་རེད། མི་མང་ཕན་གྱི་རེད་བ། ཨ་ནི་སྐར་མ་5་ཞིག་ང་ཚོ་འདི་བགྲོ་གླེང་བྱེད། ཨ་ནི་དེ་ནས་ཨ་ལས་ད་ཁོ་རང་ཌི་ཀ་ལན་བྱས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ནི་དུས་གསུམ་བདེ་ལེགས། ཨ་ནི་ང་ཚོ་དངོས་གནས་ཁོ་རང་ད་རྣམ་པ་ཚོ་ད་ལྟ་ཉམས་པ་སླར་གསོ་གི་ནང་ལོགས་ལ་མི་ད་ལྟ་བར་དུ་ཉམས་པ་སླར་གསོ་འདི་གི་ཚོགས་པ་འདི་ལ་ངས་གི་གཟི་བརྗིད་ག་རེ་མཐོང་སོང་ལབ་པ་ཡིན་ན། ང་ཚོ་འདི་གི་བགྲོ་གླེང་འདི་གི་ནང་ལ་བགྲོ་གླེང་དཔེ་ཨོ་པན་རེད། དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད་འདི་ལ་རེད་བ། དམིགས་ཡུལ་འདི་ག་རེ་ཟེར་ལབ་ན། ཁྲིམས། Supreme Justice། ཨ་ནི་ཁྲིམས་ཞིབ་གཉིས། ཁོང་ཚོ་གསུམ་ཨ་ནི་ཁྲིམས་དོན་སྒང་ལ་ཆགས་ཡོད་མ་རེད། དེ་འཕྲལ་དུ་དགོངས་པ་ཞུས། དམིགས་ཡུལ་འདི་རེད་ད། རྣམ་པ་ཚོ་གཞན་པ་གང་ཡང་ཡོད་མ་རེད་འདི་ནང་ལ། རེད་བ། འདི་ནང་ལ་བགྲོ་གླེང་ག་རེ་བྱེད་ན་བགྲོ་གླེང་ལྷུག་པོ་ད་འདི་གི་གཞི་བཞག་བྱས་བགྲོ་གླེང་བྱེད་ཀྱི་ཡོད་རེད། སུ་གང་ད་ལྟ་བར་དུ་ཕུད་བཞག་རྒྱུ་དང་རྒྱུ་མཚན་མེད་རྒྱུ་གང་ཡང་ཡོད་མ་རེད། གཞན་པའི་ཚོགས་པ་འདི་འདྲ་ན་འདུག་བ། ཅིག་ག་ལ་བར་ད་ཅིག་ཁྱོད་རང་སྲིད་སྐྱོང་སྒང་ལ་སྐད་ཆ་བཤད་པ་ཡིན་ན་བློ་བཟང་སེང་གེ་དང་སྤྱི་བཏང་གི་སྐད་ཆ་བཤད་པ་ཡིན་ན་ཕུད་བཞག་གི་འདུག་ཁོང་ཚོ་དུས་བཀག་བྱེད་ཡ་དང་། ཨ་ནི་འདི་ད་ང་འདི་སྤྱི་བཏང་གི་ཊེ་ལི་གྷ་རམ་དང་འདི་ཚོ་གི་འདི་ག་ལ་བར་དུས་རྒྱུན་ང་འདི་འདྲས་ད་ལྟ་བར་དུ་ཚོགས་པ་འདི་འདྲས་ཁྱོན་ནས་འགྲོ་གི་མེད། ད་འདི་འདྲས་ག་ལ་བར་ད་འཛུལ་ཞུགས་བྱས་མ་མྱོང་། ཡིན་ན་ད་རིང་འདི་ལ་ང་ཉམས་པ་སླར་གསོ་ལ་ང་དངོས་གནས་ཁོ་རང་ང་རང་གི་སྤོབས་པའི་ཐོག་ནས་ང་འཛུལ་ཞུགས་བྱས་ཏེ་རྒྱུ་མཚན་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ང་ཚོ་གི་དམངས་གཙོ་དེ་དཔྱ་ཁྲལ་དེ་རྩ་ཁྲིམས་ང་ཚོ་དམངས་གཙོ་གསོལ་རས་འདི་ད་མ་འོངས་པ་ལ་སྟོན་ས་བསྡད་ས་མེད་རྒྱུ་ཆགས་ཡ་རེད། འདི་མུ་མཐུད་ནས་འགྲོ་བ་ཡིན་ན། འདི་ལ་བལྟས་ནས་ང་མ་འོངས་པ་ང་ཚོའི་གི་མི་ཐོག་ནས་མི་ཐོག་ལ་རྒྱལ་རབས་ནང་ལ་མ་འཁོད་པའི་ཆེད་དུ་ངས་གི་བྱེད་ཀྱི་ཡོད། གཞན་པ་ད་ད་དུང་འདི་འདྲའི་འགྲོ་བསྡད་པ་ཡིན་ན་རྩིས་མེད་རྡོག་རོལ་བཏང་པ་ཡིན་ན་མ་འོངས་པ་གི་ང་ཚོ་བཅའ་ཁྲིམས་འདི་ག་རེ་སྒང་ལ་བེས་བྱེད་ཀྱི་ད། སྔོན་མ་དེ་འདྲ་དེ་འདྲ་བྱས་སོང་། ཁོང་ཚོ་རྫུན་མ་དེ་ཚོ་བཏོན་ཡང་ཡང་འཛུལ་ཡང་དེ་ནས་དམ་འབུལ་གྱི་ཁོང་ཚོ་འོག་སླེབས་ནས་འདི་ག་རེ་ད་གཞུང་ག་རེ་གཞུང་རེད་ལབ་རོ། ཨ་ནི་ང་ཚོ་གི་ཁྲིམས་ཚང་མ་ག་བ་རེད། པར་ལི་མེན་ནས་བཟོ་གི་ཡོད་རེད་བ། ཨ་ནི་གཞུང་མ་ཁྲིམས་སུ་གི་ཁས་ལེན་གི་རེད་ད། སུ་གང་གིས་ཁས་ལེན་གི་མ་རེད་ད། ཨ་ལས་ཉེ་ལ་ཁྲིམས་དོན་དངོས་གནས་འགྲོ་སྟངས་བྱས་ན་སྔོན་མ་ཟླ་བ་ཚེ་རིང་ལ་ཁྲིམས་ནས་ཤོར་བ། ཨ་ནི་གར་བྱས་ས། ད་ལྟ་གར་དུ་གནས་སྟངས་གར་ཆགས་འདུག་ཁྲིམས་སུས་ཉན་གི་འདུག་ད། ཡོད་པ་ཡིན་ན་ཁྲིམས་ཉན་གི་ཡོད་མ་རེད་ད། ད་ཁྲིམས་གཏོར་ན་ད་གཞུང་མ་ད་དུང་འདི་སྒང་ལ་གཏོར་གི་རེད་བ། འོ་དེ་རེད། རྣམ་པ་ཚོ་ང་ཚོ་དངོས་གནས་ཁོ་རང་འདི་གི་ཆེད་དུ་རེད་བ་ད། ཊེ་ལི་གྷ་རམ་གི་ནང་ལ་རེད་བ། ཨ་ནི་དབྱིངས་ཞུགས་འདུག་རྣམ་པ་ཚོ་ཇོན་བྱེད་ད་རེད་བ། གར་འདུག་ལབ་ན། ཊེ་ལི་གྷ་རམ་ནང་ལ་སྐད་ཆ་བཤད་པ་ཡིན་ན་རེད་བ། ཨ་ནི་སོ་སོ་སོ་གི་ཨ་ནི་ང་ཚོ་ད་ཊེ་ལི་གྷ་རམ་ནང་ལ་མི་ཕལ་ཆེར་རྒན་པ་དེ་ཚོ་དཔེ་རྫིག་པོ་འདུག་བཤད་སྟངས་དེ་ཚོ། ཨ་ནི་ཁོང་ཚོ་གི་པི་ལེ་ཀར་དེ་སྟེང་དུ་སི་ཊོབ་ལབ་ཡ་དེ་འདྲ་འདུག་རེད་བ། སི་ཊོབ་ལབ་ན་ད་ཁྱོད་རང་སྐད་བཤད་ཡོད་མ་རེད། དང་པོ་ཁོ་རང་བཤད་ཡོད་རེད་བ། བཤད་ཚར་ཨ་ནི་དེ་ནས་ཚར་རོ། ཨ་ནི་ཞུས་ཚར་ཡིན་ལབ་ནས་ཡང་ཅིག་པོ་སི་ཊར་དེ་འདྲ་བཟོས་འདུག་ཨ་མ་ཊེ་ལི་གྷ་རམ་ནང་དབྱིངས་ཞུགས་འདུག་ད། ད་ང་འདི་ཊེ་ལི་གྷ་རམ་ནང་ལ་ཚོགས་པ་ནང་འཛུལ་ཡ་དེ་ད་ད་རེས་དང་པོ་ཡིན། གཞན་པ་ང་འདི་འདྲ་འཛུལ་ཡ་གི་འདི་འདྲ་ག་ལ་བ་རེད། ད་དུས་ཚོད་ཞེ་དྲག་བཏང་ཐུབ་མི་འདུག་ཡིན་ནའི་འདི་འདྲ་ཅིག་དང་པོ་འཛུལ་ཡོད་འདུག་ག་ལ། ཨ་ནི་དངོས་གནས་དབྱིངས་འདུག་ད་འདི་ནང་ལ་ཅིག་ཡོད་རོ། ཨ་ནི་ག་ས་དཀྱིལ་ལ་སྐད་ཆ་བཤད་འདུག་ག་ལ་ཡང་ཁོ་རང་ཚོ་འགྲོ་སྟངས་མང་པོ་འདུག་ད་འདི་ཏོག་ཙམ་ཧ་གོ་གི་འདུག་ད་ཊེ་ལི་གྷ་རམ་ནང་འཛུལ་ན་ཏོག་ཙམ་ཅིག་ཧ་མ་གོ་ན་ཁྱེད་རང་གང་བྱུང་མ་བྱུང་དཀྱིལ་ལ་སྐད་ཆ་འཚང་ཁ་རྒྱག་ནི་བཤད་ཡ་མི་འདུག་ད་ཁོ་རང་འགྲོ་སྟངས་འདུག་འདི་ན་ལྟ་དགོས་འདུག་ད་སི་ཊི་ཀར་དང་མང་པོ་འདུག་སི་ཊོབ་ལབ་སོང་ན་བསྡད་དགོས་འདུག་ཨ་ནི་ཞུས་བཞིན་པ་ཡིན་ན་ཁོ་ཀོན་ཊི་ནིའུ་ཤན་སྟོན་གི་འདུག་བ། བྲིས་གི་འདུག་བ། ཁོང་ཚོ་པི་ལེ་ཀར་རྫིག་པོ་འདི་འདྲ་བཟོས་ཤག་ཁ་ཤས། ཨ་ནི་ཐུགས་རྗེ་ཆེ་ལབ་ཡ་དང་། ཨ་ནི་ཞུས་ཚར་ཡིན་ལབ་ཡ་དེ་ཚོ་པི་ལེ་ཀར་དེ་ཚོ་ཡིན་མདོག་ཁ་པོ་དེ་སྟོན་ཡ་དེ་ད། འོ་དེ་འདྲ་དུ་རྣམ་པ་ཚོ་ད་ཚང་མ་ལ་དུས་གསུམ་བདེ་ལེགས། ད་ག་རང་ཡིན་རྣམ་པ་ཚོ།